ད་དེ་ནས་བཞི་པ་ས་ག་ཟླ་བ་ཚེས་ཀྱི་ཚེ་ད་བྱ་རྒོད་ཕུང་པོ་རི་ཕེབས་དགོས་པ་དང་། ད་བྱ་རྒོད་ཕུང་པོ་རི་མཇལ་ས་ལ་འབྱོར་བ་ཡིན་པ་རེད། དེ་དུས་རྒྱ་གར་གྱི་ཡུལ་གྲུ་གནས་སྐོར་བ་ཞེ་པོ་ཅིག་སླེབས་ཤག་བལ་ཡུལ་ནེ་པཱལ་ནས་ཞེ་པོ་སླེབས་ཤག་འཛུམ་ལང་ནས་སླེབས་ཤག་བོད་སོགས་ནས་གནས་སྐོར་བ་ཞེ་པོ་སླེབས་ཤག་མཐོང་སྣང་ལ་བྱ་རྒོད་ཕུང་པོ་རི་དེ་ཐ་མལ་པའི་རི་ང་ཚོ་ནམ་རྒྱུན་མཇལ་སྟངས་ནང་བཞིན་བྱ་རྒོད་ཕུང་པོ་རི་དེ་ཁྱོན་ནས་རེད་མི་འདུག་ཡི་གེ་ལ་འཛེག་ཡས་ནས་བྲིས་བཞག་རྒྱུ། ཆོས་པོ་རྐྱང་རྐྱང་ཡར་བརྩིས་བཞག་རྒྱུ་ཞེས་བྱས་སོང་། གཞན་མཇལ་མཁན་ནང་དོགས་པ་ག་ཡང་མེད་པ་བྱས། ཆོས་དང་རི་རྐྱང་པ་ཅིག་མ་གཏོགས་མེད་ཅེས་ཡིན་ཙང་གནས་ཤུགས་རེད་བསམ་བསམ་དང་། དེ་འདྲའི་གནས་རྩེ་ལ་ཡ་དགོན་པ་བརྒྱབ་ནས་ཁྱོན་ནས་འགྲིག་གི་མ་རེད་བསམ་བསམ། སྡིག་པ་བསགས་ཀྱི་རེད་བསམ་བསམ་དེ་དྲན་གྱི་མ་རེད་བ། ཨ་ནི་ཆོས་ལ་འཛེག་ཡི་གེ་གིས་བྲིས་བཞག་རྒྱུ། ཆོས་པོ་རྐྱང་རྐྱང་བརྩིས་བཞག་རྒྱུ་རེད་དེ་བྱས་ཡིན་པ་རེད། ཨ་ནི་རོགས་པ་དེ་ཚོ་གང་ག་ཨ་ནི་གང་ག་པས་ཆོས་སྒང་ལ་ཡ་གོམ་པ་བརྒྱབ། ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་ཁྲི་སྐོར་ར་རྒྱག་འདུག་ཆོས་སྒང་ལ་ཡ་གོམ་པ་བརྒྱབ། འོ་ང་ཚོ་ག་འདྲས་བྱེད་དགོས། བཞུགས་ཁྲི་སྒང་ལ་ད་ནུ་དེའི་མ་ཚད་བཞུགས་ཁྲི་སྒང་ལ་ཡ་འཛེགས་བྱས་པར་བརྒྱབ། དེ་འདྲས་བྱས་ཇུས་གཏོང་བྱེད་ཀྱི་ཡོད་བ། འོ་ད་དེ་ཡོང་ཚང་མ་ཧ་གོ་དགོས་ཡ་ཡིན་པ་རེད་ད་དེ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་གསུངས་ཡིན་འདུག་ཚང་མ་ཆ་ཚང་པས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་བརྩིས་བཞག་རྒྱུ་ཆོས་ཕུང་84000་བརྩིས་བཞག་རྒྱུ་ཤ་སྟག་ཡིན་པ་རེད་ད། རྒྱལ་བ་རིན་པོ་ཆེ་བྱས་དུས་ལ་འཛེག་ཡི་གེ་ང་ཚོ་ད་ནི་ཚོགས་ཆེན་འདུ་ཁང་དེ་འདྲའི་གི་ཀ་བ་དང་གདུང་མ་ལ་བྲིས་བཞག་ཡི་གེ་ཅིག་འདུག་འོ་དེ་ལ་འཛེག་ཡི་གེ་དེ་རེད། དེ་འདྲའི་བྲིས་བཞག་ཆོས་པོ་ཆ་ཡང་བརྩིས་རྒྱུ་ཅིག་བྱས་སོང་། ང་རང་གཅིག་པོ་ད་མི་ནས་རྒྱན་རྩེ་དེ་ས་བདེ་པོ་ཡོད་ས་དེ་ནས་ཡ་ཨ་ནི་ཁོ་རང་གིས་དེ་བྱས་བྱས། ཨ་ནི་ཡ། སངས་རྒྱས་བཅོམ་ལྡན་འདས་སྐུ་ཡི་ཡོན་ཏན་ཐུགས་ཀྱི་ཡོན་ཏན་གསུང་གི་ཡོན་ཏན་དྲན་བཞིན་པའི་སྒོ་ནས། ཨ་ནི་སྐྱོ་བ་དཔག་ཏུ་མེད་པ། ཨ་ནི་སེམས་སྐྱོ་བ་སྐྱེས་བྱས་ཐུགས་སྐྱིད་པའི་དགའ་བ་དཔག་ཏུ་མེད་པ་སྐྱེས་ཏེ་གླུ་དབྱངས་དེ་བླངས་གནང་ཡིན་པ་རེད། དེ་ཡིན་དུས་ཙམ་པ་ད་དེ་གླུ་དབྱངས་དེ། དེ་ཚང་མ་གི་ངག་ལ་ག་ཚོད་ཟིན་ཐུབ་ཐུབ་ཟིན་མ་ཐུབ་ནས་ཀློག་དེ་དོན་དག་དེ་མཁྱེན་པ་བྱས་ན་ཨ་ནི་ད་ཞེ་པོ་ཅིག་ད་ང་ཚོ་མོ་ལ་བལྟས་པ་རེད། ཡིན་བསྡད་པ་ཡིན་ན་ཨ་ནི་ད་ལྟ་གླུ་དབྱངས་དེ་མར་བཏང་ཡོང་དུས་བྱ་རྒོད་ཕུང་པོ་རི་བྱེད་ཀྱི་ཡོད་བསམ་བྱས་ཨ་ནི་དེ་ཡོན་ཏན་བསམ་བཞིན་པའི་སྒོ་ནས་འདུག་སེ་བཏང་། བྱ་རྒོད་ཕུང་པོ་རི་བྱེད་པར། ཨ་ནི་རྩ་ལ་ཕྱིན་ནས་བྱས་པ་དང་ཨ་ནི་བྱིན་རླབས་ཁྱད་པར་མེད་པ་ཐོབ་དགོས་པ་ཆེ་ཆུང་གཅིག་པ་ཐོབ་དགོས་པ་རེད། དེ་ཡིན་པ་རེད། ད་དེ་དོན་དག་དེ་ཧ་གོ་བ་དགོས་པ་རེད། ད་གཅིག་པོ་བཏང་བཏང་བཞག་པ་གི་ཨ་ནི་དེ་འདྲའི་ཅིག་ཕན་ཡོན་རྩ་ཆེན་པོ་ཞེ་པོ་ཅིག་སེམས་ཡ་མཐའ་སྐྱོ་བ་དང་སེམས་ཡ་དགའ་བ་སྐྱེ་ཡ་དགེ་སེམས་སྐྱེ་ཡ་སྨོན་ལམ་ཐེབས་ཡ། ཐོབ་པ་ཞིག་ཡོང་མ་རེད་བ། ད་རང་གི་དོན་དག་དེ་བསམ་བཞིན་དུ་ཕར་བཏང་བྱས་འདུག་བྱས་ཡོང་དུས་ད་ཞེ་པོ་ཅིག་བྱིན་རླབས་ཞེ་པོ་ཅིག་ཐོབ་དགོས་པ་རེད། ཚང་མས་ཀྱི་དེ་ཨ་ནི་རང་སོ་སོ་རྟ་ཅིག་བསད་རྒྱལ་བ་རིན་པོ་ཆེ་ཚངས་དབྱངས་རྒྱ་མཚོ་གི་ཨ་ནི་རྟ་དེ་གསུང་ཚངས་པའི་དབྱངས་གསུང་ཡ་ཡན་ལག་60་ང་ཚོ་གི་བཏང་ཐུབ་ཡ་ཡོད་མ་རེད། རང་གི་ཨ་ནི་རྟ་ཅིག་ཡ་བཟོས་བྱས་ཡ་བཏང་དགོས་རེད། ལྷོ་འཛམ་བུ་གླིང་དེ་གླིང་གང་གའི་ནང་ནས་ཨ་ནི་རྩ་ཆེ་ཤོས་ཅིག་རེད་ཤག་ག་རེ་རེད་ཟེར་ན་སངས་རྒྱས་ཀྱི་ཆོས་གང་ག་བང་མཛོད་ནང་བཞིན་དེ་ནང་ལ་འདུག་གསུང་གི་ཡིན་པ་རེད། ད་དེའི་གཞུག་གུར་གོས་རྒྱ་གར་འཕགས་པའི་ཡུལ་གྲུ་དེ་དཔལ་རྣམ་འདྲེན་སྟོང་གི་འཁྲུངས་ས་ཡིན། ལྷོ་འཛམ་བུ་གླིང་ནང་གི་རྒྱལ་ཁབ་པའི་200 300་ནོ་ཡོད་པ་རེད་བ། དེའི་ནང་ནས་རྒྱ་གར་གྱི་ཨ་ནི་པའི་འཕགས་པའི་ཡུལ་དེ་ས་ཆ་དེ་ཞེ་པོ་ཅིག་པའི་རྩ་ཆེན་པོ་བྱིན་རླབས་ཆེན་པོ་ཅིག་རེད་ཤག་ག་རེ་ཟེར་ན་སངས་རྒྱས་སྟོང་དེ་འཁྲུངས་མེད་འཁྲུངས་ས་དེ་དེ་འཁྲུངས་དགོས་པ་རེད། ད་ལྟ་སངས་རྒྱས་བཞི་མ་གཏོགས་འཁྲུངས་ཡོད་མ་རེད་བ། དེ་ནས་ཨ་ནི་ལ་བྱ་རྒོད་ཕུང་པོ་རི་བོ་དེ་མགོན་ཟས་གཙང་སྲས་ཀྱི་བཞུགས་གནས། འཁོར་ཡོངས་སུ་དག་པའི་དཀྱིལ་འཁོར་གྱི་དོན་ཟབ་མོའི་ཆོས་འཁོར་བསྐོར་ས་ཡིན་ངེས། དེ་ཚིག་རྐང་བཞི་དེ་གས་ག་རེ་གསུང་དགོས་རེད་ཟེར། དེ་ཡིན་ན་རྒྱ་གར་གྱི་གནས་གང་གའི་ནང་ནས་བྱ་རྒོད་ཕུང་པོ་རི་དེ་ཨ་ནི་མགོན་སྐྱབས་ཡབ་ཟས་གཙང་གི་སྲས་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་གནས་ཡིན་ཟེར་གྱི་ཡོད་རེད། ལྷ་མི་ལས་དག་རྐྱང་རྐྱང་ཨ་ནི་གྲངས་མེད་ཅིག་ཚོགས་བྱས་དེའི་དཀྱིལ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་དོན་ཟབ་མོ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འབུམ་28000་པ་ཤེས་རབ་སྙིང་པོ་ཨ་ནི་གསུང་ས་དོན་ཟབ་མོ་ ཆོས་རྩ་ཆེ་ཤོས་དེ་གསུངས་སའི་ས་ཆ་དེ་ཡིན། ད་དེ་ནས་ང་ལས་འཕྲོ་བཟང་པོ་བྱ་འདྲ་བ། དུས་དེ་རིང་དུ་གྱི་སྔ་དྲོ། གནས་ཁྱད་པར་ངོ་མཚར་ཅན་ནང་མཇལ། ཁོང་དགའ་ལྡན་སྒང་ནས་སྐྱེ་གླུ་བླངས། དེའི་ཚིག་རྐང་བཞི་དེ་གའི་ག་རེ་གསུང་དགོས་རེད་ཟེར་ན། མི་ང་ཡང་ཚེ་འདི་གི་འཇིག་རྟེན་གྱི་བྱ་བ་གཏམ་ལྟོ་གོས་གཏམ་གསུམ་ཐམས་ཅད་སྤངས། གནས་ངེས་མེད་རྣལ་འབྱོར་པ་བྱ་བྲལ་བྱས་པ་སྐྱེ་བ་བཟང་པོ་ལས་བཟང་པོ་ཅིག་རེད་ཤག་ག་རེ་ཟེར་ན་དེ་རིང་ངའི་ས་ཆ་དེ་ནས་ཡར་ཨ་ནི་བསྡད་བྱས། ཨ་ནི་ཞོགས་ཀའི་གནས་རྩ་ཆེན་པོ་ཧ་ལས་པ་གནས་རྩ་ཆེན་པོ་ཅིག་མཇལ་སོང་། དེ་ལ་བརྟེན་ནས་ང་དཔེ་གཏིང་རང་ནས་ཞེ་པོ་ཅིག་དཔེ་དགའ་བ་དཔག་ཏུ་མེད་པ་སྐྱེས་སོང་། འོ་དེ་གསུང་གི་ཡོད་པ་རེད། ད་དེ་ཞུ་གི་དེ་སེམས་ཐ་མལ་དུ་གནས་པའི་སྐྱེས་བུ་ལ། ཡོངས་གྲགས་ཀྱི་རི་བོ་འདྲ་ན་ཡང་། ང་ལྷ་མིས་བཏགས་པའི་མཐོང་སྣང་དུ། ཆོས་ལ་འཛིན་གླེགས་བམ་སྤུངས་པར་མཐོང་། ཚིག་རྐང་བཞི་དེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། མི་ཐ་མལ་པ། མི་དཀྱུས་མ་དེ་སྲིད་བྱ་རྒོད་ཕུང་པོ་རིའི་གནས་ཚུལ་མཇལ་དུས་ཙམ་པ། གང་ག་ལ་ཡ་རི་བོ་རྐྱང་པ་གཅིག་མ་གཏོགས་གཅིག་པ་མཇལ་དགོས་པ་རེད། ང་ལྷ་ཡི་མིག་ཐོབ་པའི་ཆོས་ལ་འཛིན་གྱི་བྲིས་བཞག་རྒྱུ་ཆོས་པོད་རྐྱང་རྐྱང་བྲིས་བཞག་རྒྱུ་དེ་འདྲ་ཅིག་མཇལ་སོང་དེ་གསུང་གི་ཡོད་པ་རེད། ད་དེ་ནས་ཞུ་གི་བྱིན་རླབས་ལ་ཕྱོགས་རིས་མི་མངའ་བའི། ས་དེ་ནས་ཡན་ལག་ལྔ་ཕྱག་འཚལ། ལུས་ས་ལ་ཕབ་པའི་བདག་ཀྱང་། སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག་གསུངས། ད་དེ་ཡིན་དུས་བྱིན་རླབས་ལ་ཕྱོགས་རིས་མི་མངའ་བའི་ཟེར་ན་ད་ཡ་རྩ་ལ་ཕེབས་ན་གནས་ཤོར་རྗེས་སྡིག་པ་བསགས་ཡ་ཉེན་ཁ་ཡོད་རེད་བ། དེ་རྩ་ལ་ཕྱིན་པ་ཕྱིན་ནས་བྱིན་རླབས་ཆེ་ཅིག་དང་། ངས་ཐག་རིང་པོ་དེ་ནས་ཡར་རི་རྩ་ནས་ཡར་བྱས་པ་ནི་བྱིན་རླབས་ཆུང་བ་ཅིག་མི་འདུག་བྱིན་རླབས་ལ་ཕྱོགས་རིས་མི་མངའ་བ། དེར་དེ་ནས་ས་དེ་ནས་ཡར་ངས་ལག་པ་གཉིས་སར་བཙུགས། པུས་མོ་གཉིས་བཙུགས། པད་ཀོ་སར་ཐུག་ཡན་ལག་ལྔ་ཡི་སྒོ་ནས་ཨ་ནི་ངས་ཕྱག་འཚལ་གྱི་ཡོད། དེས་མ་ཟད་ལུས་གང་ག་ས་ལ་ཐུག་བྱས་བརྐྱང་ཕྱག་ཕུལ་བྱས་ང་རང་ཡང་སངས་རྒྱས་ཁྱོད་རང་གིས་ང་ཡང་བཞེས་རོགས་གནང་ཟེར་ནས་ལུས་ས་ལ་ཕབ་པའི་བདག་ཀྱང་ཕུལ། ང་རང་ཡང་བཞེས་རོགས་བྱེད་ཟེར་ཕུལ་གྱི་ཡོད། དེ་ལ་བརྟེན་ནས་སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག་ཟེར་ནས་ཨ་ནི་ལུས་ཀྱི་སྡིག་པ་དག་སེམས་ཀྱི་སྡིག་པ་དག་ཨ་ནི་ཁ་ཡི་ངག་གི་སྡིག་པ་དག་ནི་ཁྱོད་རང་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་དེ་ང་ལ་ཐོབ་པར་ཤོག་སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག་ད་དེ་ནས་མ་འགྲོ་བ་ཡོངས་ལ་ཕན་པའི་ཕྱིར། ཚེ་འདི་ལ་སྐྱིད་སྡུག་སྤེལ་མ་ཉིད། དུས་དེ་ནས་བྱང་ཆུབ་མ་ཐོབ་བར། མགོན་ཤཱཀྱའི་སེང་གེས་རྗེས་ཟུངས་ཤིག་ཟེར་ཚིག་རྐང་བཞི་དེ་གིས། ད་མ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོད་དོན་དག་ལ། ཚེ་དེ་ལ་ང་སྐྱིད་པོ་ཡི་བྱེད་ཡ་བྱུང་། སྡུག་པོ་ཡི་བྱེད་ཡ་བྱུང་། སྐྱིད་སྡུག་གཉིས་ཀ་སྤེལ་མ་བྱས་ནས་མྱོང་བ་ཡིན། དེ་ནས་དུས་དེ་རིང་ནས་བཟུང་སངས་མ་རྒྱས་བར་དུ། མགོན་སྐྱབས་ཤཱཀྱ་སྟོན་པ་ཤཱཀྱ་ཐུབ་པ་ཁྱོད་རང་གིས་ང་རྗེས་སུ་བཟུང་རོགས་གནང་། བདག་པོ་སྐྱོན་རོགས་གནང་གསུང་གི་ཡོད་རེད་ད། སྨོན་ལམ་རྒྱབ་སྟངས་དེ་ང་ཚོ་སྦྱང་དགོས་རེད་ད། བསྔོ་བ་སྨོན་ལམ་དེ་ནི་མ། ཚེ་འདི་ལ་སྐྱིད་སྡུག་སྤེལ་མ་མྱོང་ཟེར་ད་ཁོ་རང་ནད་ཡམས་ཁོ་རང་བཞེས་ནས་པས་ཞག་པོ་20་རྩ་གྲངས་ཅིག་པས་ཆུ་ཐིགས་པ་ཅིག་མེད་པ་སེམས་ཅན་དོན་དག་ལ་ཡང་ཁམས་ཚ་རོང་ཉི་མའི་ཚ་རོང་ཟེར་ཟེར་དེ་ནད་ཡམས་མུ་གེ་བཞེས། ཨ་ནི་བོད་ཁ་བ་གངས་ཅན་ནད་ཡམས་པ་ཆད་བཅུག་གང་ག་ཁོ་རང་གིས་བཞེས་ནས་དེ་འདྲའི་སྐུ་ལས་བསྐྱོན་ཡིན་པ། འོ་ཚང་མ་དེ་ཚོའི་དངོས་གནས་དྲང་གནས་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དྲིན་དེ་ང་ཚོ་པ་བཀའ་དྲིན་གསབ་ཐུབ་ཡ་ཕར་བཞག་ཨ་ནི་ཁ་ཡི་བརྗོད་ལང་ཡ་དེ་ཁྱོན་ནས་མེད་པ། དེ་འདྲའི་བཀའ་དྲིན་ཆེན་པོ་ཅིག་ཡིན་པ་རེད། འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན། ཧ་ལས་པ་ཅིག་རྐང་བཙུགས་ནས་ད་འཕགས་པ་སྤྱན་རས་གཟིགས་ཀྱིས་དེ་འདྲའི་སྐྱེ་བ་བཞེས་ནས་བོད་ཁ་བ་གངས་ཅན་ཞིང་ཆོས་དར་ས་ང་ཚོ་ད་ཧི་མ་ལ་ཡའི་ཕྱོགས་ཆ་ཚང་ད་བཀའ་དྲིན་ཆེན་པོ་ཡིན་པ་རེད། རྒྱལ་བ་རིན་པོ་ཆེ། ད་དེ་ནས་མ་ཡུལ་གང་དང་གང་ལ་འགྲོ་ཡང་རུང་། གནས་གང་དང་གང་དུ་བསྡད་ཀྱང་རུང་། ལས་གང་བསགས་གཞན་དོན་འབའ་ཞིག་ཡིན། དེས་འགྲོ་ཀུན་སངས་རྒྱས་ཐོབ་ཕྱིར་བསྔོ། བསྔོ་བ་ཡིན་པ་ཤོག་ད་དེ་བསྔོ་བ་རེད། ཚང་མས་ད་བསྔོ་བ་ཡང་དག་དེ་ཚོ་སྦྱང་དགོས་རེད། ལུང་པ་ག་བ་ཕེབས་ཀྱི་ཡོད་ན་ཡང་ཡུལ་གང་དང་གང་དང་གང་ལ་འགྲོ་ཡང་རུང་ག་བ་ཕེབས་པ་ཡིན་ན་ཡང་། ས་ཆ་ག་བ་བཞུགས་པ་ཡིན་ན་ཡང་གནས་གང་དང་གང་དུ་བསྡད་ཀྱང་རུང་ག་བ་བཞུགས་པ་ཡིན་ན་ཡང་། ལས་གང་བརྩམས་གཞན་དོན་འབའ་ཞིག་ཡིན། ལས་ཀ་ག་རེ་བྱས་པ་ཡིན་ན་གཞན་སེམས་ཅན་འགྲོ་བ་སེམས་ཅན་ལ་ཕན་ཡག་རྐྱང་རྐྱང་མ་གཏོགས་གནང་མེད། དེ་བརྟེན་ནས་ང་དགེ་བ་ཐམས་ཅད་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱ་བ་ལ་སྨིན་པར་ཤོག་འོ་དེ་ད་བྱ་རྒོད་ཕུང་པོ་རི་ཕེབས་བྱས་བཞི་པ་ས་ག་ཟླ་བ་ཚེས་པ་1་ནས་15་བར་དེར་ཚེས་པ་ག་དུས་ཕེབས་པ་དེ་ནང་ལ་གསལ་པོ་མི་འདུག་དེ་ དེ་ཡིན་དུས་ཙམ་པ་ད་དེ་ཚོ་ཚང་མས་ཀྱི་པ་རུ་པ་རུ་ཚེས་བཟང་དུས་བཟང་རང་ནི་རྟག་པ་རེད་བྱས་མ་རེད། ཚེས་བཟང་དུས་བཟང་དེ་ཚོ་ཀློག་བྱས་ཀློག་ཤེས་མཁན་ང་སེམས་ཐུབ་མཁན་གྱི་དེ་བྱས་བྱས་ཨ་ནི་དེ་ཚོ་གླུ་དབྱངས་དེ་ཚོ་བཏང་ནས་ཤོག་བསམ་ས་ཡོད། ད་ང་ཚོ་ཧ་ལས་པ་དེ་ཡིན་པ་རེད། ཚེ་རབས་ནས་ཚེ་རབས་སྐྱེ་བ་རིམ་བྱས་ནས་མ་འབྲལ་བ་ཡོང་གི་ཡོད་རེད། ད་དེ་ནས་ད་བྱ་རྒོད་ཕུང་པོ་རི་ནས་ད་ལྟ་མོན་པ་གནས་སྐོར་བ་མང་པོ་ནེ་པཱལ་དང་རྒྱ་གར་མང་པོ་ལོ་བརྒྱ། ད་ཁོ་རང་ཞབས་ཕྱི་ལོ་བརྒྱ་དེ་གནས་སྐོར་བ་གཞན་དག་མཉམ་དུ་གནས་གཞན་དག་བྱེད་ག་ཕེབས་ཀྱི་ཡིན། ད་དེ་ལོ་བརྒྱ་ཟེར་མཁན་དེ་ད་ག་བ་ག་མི་གཅིག་མིན་པ་རེད། སྔོན་མ་རང་ནས་སྨོན་ལམ་ཞེ་པོ་ཅིག་བརྒྱབ། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཞབས་ཕྱི་ཞུ་ཡ་དེ་འདྲའི་སྨོན་ལམ་ཐེབས་སྐྱོར་ཅིག་ཡིན་པ་རེད། ད་བྱས་ཙང་ཨ་ནི་ཁ་ཁ་ཕེབས་པ་རེད། དེའི་ཁ་ཁ་ཕེབས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ད་ཡང་དེ་ནས་ཨ་ནི་ལོ་བརྒྱ་མཉམ་དུ་མཚམས་དེ་བསྡད་ཐུབ་མ་རེད་བ། འོ་དེ་ཡིན་དུས་ཁོ་རང་གནས་སྐོར་གཞན་དག་ཅིག་ལ་བཏང་རྗེས་ཁོ་རང་ད་མཚམས་བཞུགས་ཡ་བྱས་ཤིག་ཡིན་པ། དེ་ནས་ཡར་ད་ཨ་ནི་དེ་ཕེབས་པ་རེད། པུ་ལ་རི་ཟེར་ཟེར་དེ། ད་ང་ཚོ་བྱ་རྒོད་ཕུང་པོ་རི་ནས་ཡར་བྱས་ནས་ནཱ་ལེནྡྲ་བྱས། ནཱ་ལེནྡྲ་ནས་ཕར་བྱང་ཕྱོགས་ལ་ཨ་ནི་ཀི་ལོ་མི་ཊར་ཁ་ཤས་ཅིག་ཡོད་པ་རེད། དེ་ལ་ཡ་རི་ཅིག་རི་ཆུང་མཐོན་པོ་ཞེ་པོ་མིན་པ་རེད། ཅིག་སྒང་ལ་ཡ་པུ་ལ་རི་ཟེར་གྱི་ཡོད་རེད། ཨ་ནི་ནཱ་ལེནྡྲ་བྱང་ཕྱོགས་ལ་དེ་རེད་ཤག་དེར་སང་དེ་ལ་ཡ་ཡིག་ཚང་ལས་ཁུངས་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་འདུག་ད་ཤུལ་མེད་བཏང་ཚར་ཡིན་ཙང་སྔོན་མ་ནཱ་རོ་པ་དང་གང་ག་དེ་ལ་ཨ་ནི། རྒྱལ་བ་རིན་པོ་ཆེ་དེ་ནས་ཡར་ཞབས་སྟོང་དེ་ཞབས་སྟོང་མ་གཏོགས་ཡོད་མ་རེད་སྔོན་མ། ཨ་ནི་པུ་ལ་རི་ཕེབས་ཡིན་པ་རེད། པུ་ལ་རི་ཕེབས་ནས་པུ་ལ་རི་ཨ་ནི་པཎྜི་ཏ་500ཆ་ཚང་འདུག་གསུངས་ཡིན། ཨ་ནི་དགེ་སློང་གཅིག་གི་ཤག་ལ་ཡར་གནས་ཚང་གཡར་བྱས་ཟླ་བ་དྲུག་བདེ་མཆོག་དྲིལ་བུ་ལྷ་ལྔ་ཨ་ནི་མཚམས་ལ་བཞུགས་ཡིན། བཞུགས་སྟངས་དེ་ཡིན་པ་རེད། དེ་དུས་ཨ་ནི་ཁོ་རང་ལ་ཡ་རྒྱལ་པོ་ནེ་པཱལ་རྒྱལ་པོ་རྒྱལ་མོ་དེ་ཚོ་གིས་གསེར་གནང་བ་དེ་ཚོ་ཨ་ནི་དེ་ལ་མང་ཇ་ཕུལ་གནང་ཡིན་གསུངས་ཡོད་རེད། དེ་ལ་ཨ་ནི་ཞེ་པོ་ཅིག་དཔེ་རྟོགས་པ་ཁྱད་པར་ཅན་འཁྲུངས་སོང་། བོད་ལ་ལོ་སྒོམ་བརྒྱབ་པ་ལས་ཨ་ནི་རྒྱ་གར་ལ་ཡ་ཞག་པོ་གཅིག་སྒོམ་བརྒྱབ་པ་དེ་རྟོགས་པ་སྐྱེ་ཆེ་འདུག་གསུངས་འདུག་ཨ། འོ་དེ་འདྲའི་ཁྱད་པར་ཞེ་པོ་ཡོད་ཡ་ཡིན་པ་རེད་ད། དེ་བྱས་དུས་ང་ཚོ་ཝཱ་ར་ཎ་སི་རེད། རྡོ་རྗེ་གདན་ཚོ་འདུག་ད་དངོས་གནས་དྲང་གནས་བཤགས་སྦྱང་ཚོགས་བསགས་སྒྲིབ་སྦྱང་བྱེད་ས་ཞེ་པོ་ཅིག་ད་ཁྱད་པར་ཡོད་ཡ་ཡིན་པ་འདུག་བ་སླེབས་ཐུབ་ན། དེ་བྱས་བྱས་ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེ་རླུང་སྒོམ་རླུང་རྩ་རླུང་སྒོམ་སྟངས་ཞེ་པོ་ཅིག་ད་སྒོམ་ཡིན་པ། ད་ནི་དེ་ཙ་རི་ལ་ཡང་རྡེའུ་བཅུད་ལེན་མེ་ཏོག་བཅུད་ལེན་གནང་ཚར་ཡིན་པ། དེ་ཡིན་དུས་ཙམ་པ་མི་ཤར་ཕོ་གསར་དར་མ་དེ་ཚོ་ཤུགས་ཡོད་མཁན་དེ་ཚོ་ཉི་མ་བདུན་དགོན་པ་རྒྱབ་འགྲོ་ས་ལ་ཉི་མ་གཅིག་ལ་ཕེབས་ཐུབ་ཀྱི་ཡོད་གསུངས་འདུག་ཨ། དེ་གསུངས་ཡོད་རེད། དེ་ནང་ལ་རླུང་གི་ནུས་པ་ཞེ་པོ་ཅིག་ཡོད་ཁོ་རང་ལ་དེ་གསུངས་རེད། དེ་ཕེབས་བྱས་ཨ་ནི་པུ་ལ་རི་ཟེར་ཚེ་དེ་ཟླ་བ་དྲུག་ཨ་ནི་སྒོམ་གནང་། ནཱ་རོ་པ་སྒྲུབ་པ་བརྒྱབ་ས་པུ་ལ་རི་ཡིན་པ་རེད། ནཱ་རོ་སྒྲུབ་པ་བརྒྱབ་དུས་ཨ་ནི་ཕ་མར་པ་བོད་ལ་ཡ་གསེར་འཚོལ། ཨ་ནི་གསེར་བསགས། ཨ་ནི་རྒྱ་གར་ལ་ཁྱེར། རྒྱ་གར་ལ་ཡ་མན་ངག་ཞུ་ག་ཨ་ནི་ཐེངས་མ་གསུམ་ཕེབས་པ་རེད། དགོན་པ་བརྒྱབ། དགོན་པ་མ་གཏོགས་དེ་དུས་ཀྱང་ལུགས་སྲོལ་ཡོད་མ་རེད་བ། འོ་འདུག་བྱས་ནས་ཕེབས་ནས་ཡ་མན་ངག་ཡ་བོད་ལ་ཡ་དབོར་བྱས་གདན་འདྲེན་ཞུས་བྱས་འདུག་བྱས་ནས་ཨ་ནི་ཕ་མར་པ་དེ་རྗེ་བླ་མ་ཙོང་ཁ་པ་དང་སྐུ་རྒྱུད་གཅིག་ཡིན་གསུང་དགོས་པ་རེད། དེ་འདྲའི་ཞིག་ཕེབས་པ་ཡིན་པ་རེད། པུ་ལ་རི་ལ་ཨ་ནི་ཁོ་རང་ལ་ཡ་ལྷ་ཡི་ལྷ་མོ་མང་པོ་ཨ་ནི་ཞལ་གཟིགས་བྱུང་སྟངས་དང་མང་པོ་ཡོད་པ་རེད། དེ་ནང་ལ་ཨ་ནི་དཔེ་ཕྱི་ལོགས་བཤད་ཆོག་གི་མེད་ཡིན་ཙང་དེ་ནང་ལ་ཨ་ནི་བྲིས་མེད་པ་རེད་རྣམ་ཐར་ནང་། དེ་ནས་རྒྱལ་བ་རིན་པོ་ཆེ་ད་ཁོ་རང་དགོན་པ་བརྒྱབ་ཁོ་རང་གཅིག་པོ་ཕེབས་དགོས་པ་ད་ཉི་མ་མང་པོ། ཐེངས་མ་གཅིག་ཚེས་8ཁེལ་བསྡད་ཡིན་པ། ཚེས་8དེ་ཁོ་ཚེས་གྲངས་བཟང་པོ་ཅིག་རེད་བ། ཐག་རིང་པོ་ཨ་ནི་དཔེ་ཡིན་ནི་མ་ང་ཚོ་གངས་རི་མར་ལུག་ཡོང་བ་ནང་བཞིན་མཐོང་སོང་། དེ་ག་རེ་ཡིན་ནམ་ཐུགས་ལ་དགོངས་ནས་ཨ་ནི་ཚུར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 ་སླེབས་ཡོང་དུས་གངས་རི་ནུབ་པ་གངས་རི་མར་ལུག་པ་བཟོ་འདྲ་ཅིག་སྔས་མ་གངས་རི་ལུག་པ་བཟོ་འདྲ་རི་ལུག་པ་ནང་བཞིན་ཅིག་གངས་རི་ལུག་ཡོང་བ་དེ་འདྲ་ཡོད་རེད། དེ་ཡིན་མེད་འགྲོ་ཐུགས་ལ་དགོངས། ཚུར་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 ཐག་ལེན་ལེན་ལེན་སླེབས་དུས་སེམས་ཅན་གཟུགས་བཟོ་འདྲ་ཅིག་འདུག་དེ་ནས་ཚུར་ཚུར་ཚུར་ཅིག་བྱས་ཡོང་དུས་སྙིང་རྗེ་པོ་ཞེ་པོ་ཅིག་གླང་པོ་ཆེ་ཐལ་དཀར་ཟེར་མཁན་དེ། དེ་རེད་ཤག་མཆེ་བ་དྲུག་མཆེ་བ་དྲུག་ཡོད་མ། གནམ་ལ་ཡར་མཆེ་བ་གཉིས། ས་ལ་མར་མཆེ་བ་གཉིས། ཕར་བར་ལ་ཡར་མཆེ་བ་གཉིས་བྱས་མཆེ་བ་དྲུག་བྱས། མཆེ་བ་དྲུག་ད་ཧ་ལས་པ་སྙིང་རྗེ་པོ། ག་ཚད་བལྟས་ནས་ཡང་དཔེ་ངོམས་ཡག་མེད་པ། ཡིད་དུ་འོང་བ། ཨ་ནི་དྲི་མ་བཟང་པོ། ཁ་དོག་འདྲ་མི་འདྲ། ནི་དེ་ཡི་དཔེ་ཁོ་རང་མཆོད་ཏོག་སོན་ཏེ་དེ་གི་རྩ་ཁུག་བཞག་པ་ལིང་ལིང་བཅད། ཨ་ནི་ས་གི་ས་གི་བྱས་ནས་ཚུར་སླེབས་སོང་གསུངས། རྒྱལ་བ་རིན་པོ་ཆེ་ཡ་ད་དེ་བཀའ་འགྱུར་ནང་ལ་གསུངས་པ་ནང་བཞིན། བཀའ་འགྱུར་རྒྱུད་ནང་ལ་གསུངས་པ་ནང་བཞིན་ད་གླང་པོ་རིན་པོ་ཆེ་ཟེར་ང་ཚོ་ད་ལྟ་དེ་ཕུལ་དགོས་པ་རེད་བ། མཎྜལ་ནང་ལ། གླང་པོ་ཆེ་ས་ལ་རབ་བརྟན། གླང་པོ་ཆེ་ཐར་དཀར། ཨོ་དེ་ཡིན་པ་འདྲ། ཨ་ནི་ཞེ་པོ་ཅིག་ཐུགས་སྤྲོ་པོ་ཡང་བྱུང་སོང་། ཐུགས་སྐྱོ་ཡང་སྐྱོ་སོང་། ཨ་ནི་ཞེ་པོ་ཅིག་དཔེ་སྤྱན་ནས་མར་སྤྱན་ཆབ་ཤོར། ཨ་ནི་ཕྱག་ལན་གསུམ་བཙལ་བ་ཡིན་གླང་ཆེན་དེར། གླང་པོ་ཆེ་དེ་ཨ་ནི་དེའི་རྒྱལ་བ་རིན་པོ་ཆེ་མདུན་ལ་ཡར་སླེབས་བྱས། ད་འདོམ་ཁ་ཤས་ཅིག་མདུན་སླེབས་བྱས། ཨ་ནི་ཁྱོན་ནས་འགུལ་སྐྱོད་ཁྱོན་ནས་མ་བརྒྱབ་པ་བྱས། རྒྱལ་བ་རིན་པོ་ཆེ་ལ་ཡར་གཟིགས་བྱས་བསྡད་སོང་། ཡུན་རིང་པོ་སུ་དང་། མིག་ཡང་མ་བཙུམ་པ་བྱས། དེ་ནས་གཞུག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་མཐའ་སྐོར་ལ་སྐོར་ར་ཅིག་བརྒྱབ་སོང་། སྐོར་ར་རེ་བརྒྱབ་དུས་སྐོར་ར་ཕྱོགས་རེ་རེ་ལས་དུ་རྒྱལ་བ་རིན་པོ་ཆེ་ལ་ཡར་མིག་རེ་རེ་ལྟ་གི་འདུག་ཟེར། དེ་ནས་སྐོར་ར་ཅིག་ཆ་ཚང་བརྒྱབ་ཚར་བ་དང་ཨ་ནི་རྒྱལ་བ་རིན་པོ་ཆེའི་མདུན་ལ་ཡར་བཙོག་པ་ཆེན་པོ་ཞེ་པོ་ཅིག་བཏང་སོང་། བཏང་བྱས་ཨ་ནི་ག་ལེ་བྱས་ཕར་འགྲོ་སོང་། ད་དེ་ཚོ་དེ་རིང་སང་ཉིན་ད་གླང་པོ་ཆེ་གི་ཨ་ལི་བཙོག་པ་དེ་ཁོ་རང་བཙོག་པ་ཅང་རེད་ཡོད་མ་རེད་བ། དེ་ཚོ་ཨ་ནི་ཧབ་ཏོག་ཙམ་ཅིག་ཡོད་པས་ན་ན་ཚ་ལ་ག་ཚོད་ཕན་གི་རེད། སྨན་ཆེན་ཕབ་རྒྱུན་ནང་ལ་ཞེ་པོ་ཅིག་སླེབས་ཀྱི་རེད་བ། ད་དེ་ཚོ་རྒྱལ་བ་རིན་པོ་ཆེ་མ་གཏོགས་སུ་གཅིག་ཟེར་མཁན་ཡོད་མ་རེད་བ། དེ་ཚོ་ཨ་ནི་བོད་ཕྱོགས་ལ་ཡར་ཁ་ལོག་ནས་ཡང་བསྐྱར་ཚུར་ཁ་བསྒྱུར་བྱས་རྒྱལ་བ་རིན་པོ་ཆེ་ལ་ཅིག་གཟིགས། ཁོ་གླང་པོ་ཆེ་དེ་དེ་འདྲའི་འགྲོ་སོང་། ག་ལེ་བྱས་ནས་ཕར་དུ་འགྲོ་སོང་། དེ་ནས་ནི་རྒྱལ་བ་རིན་པོ་ཆེ་བོད་ཞལ་ཡར་བོད་ཕྱོགས་ལ་ཡར་ཁ་ལོག་ནས་ཕེབས་པ་ཡིན། ནགས་མང་པོ་བརྒྱབ། གྲོང་ཁྱེར་མང་པོ་བལྟས་བྱས་ཕེབས་པ་ཡིན། དེ་དུས་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་སྐད་ཡག་པོ་མཁྱེན་གྱི་ཡོད། ཨ་མ་རྒན་པོ་ཅིག་འདུག་གོས་ལོག་ཡག་པོ་གོན་བསྡད་མཁན་ཅིག་གླང་པོ་ཆེ་མཐོང་སྟངས་དེ་ཚོ་ཨ་མ་དེ་ལ་བཤད་པ་ཡིན། ཨ་མ་དེ་ཧ་ལས་ཀྱི་འདུག་ང་ཚོ་སྤོ་རྨོ་དེ་ཚོ་གིས་དེ་འདྲའི་བཤད་ཀྱི་འདུག་ལོ་80 90བར་དུ་ལ་ཐེངས་མ་རེ་རེ་འཛམ་བུ་གླིང་གླང་པོ་ཆེ་དེ་ཡོང་གི་ཡོད་རེད་ཟེར་ཅིག་ངས་ཐོས་མྱོང་མ་གཏོགས་ཁོ་རང་མཐོང་མ་མྱོང་། ཁྱོད་ཨ་ནི་ཞེ་པོ་ཅིག་ཁྱོད་ལས་བཟང་ཅིག་ཡིན་པ་རེད་ལབ་སོང་ཨ་མ་དེ། ད་དེ་ནས་ཨ་ནི་ཀོང་པོ་ལོ་བརྒྱ་ཐུག་པ་རེད། ད་ཀོང་པོ་ལོ་བརྒྱ་དེ་ད་ཟླ་བ་དྲུག་ཨ་ནི་རྒྱལ་བ་རིན་པོ་ཆེ་ཁྱོན་ནས་ཁོ་ག་པར་འགྲོ། ཁྱོན་ནས་དེ་དུས་ཕོན་ནི་ཡོད་མ་རེད། ཨ་ནི་ག་འདྲས་ཧ་གོ་གི་རེད། དེ་བྱས་དུས་ཨ་ནི་ཡང་ཁོ་རང་དུ་ཀོང་པོ་ལོ་བརྒྱ་རྒྱལ་བ་རིན་པོ་ཆེ་མཇལ་བ་རེད། ཁོ་ད་ལྷག་སྤྲུལ་པ་ཅིག་ཡིན་པ་ད་ཐག་ཆོད་རེད་བ་ད། ཀོང་པོ་ལོ་བརྒྱ་དང་ལྷན་དུ་རྒྱ་གར་ནས་བལ་ཡུལ་ལ་ཕེབས་པ་ཡིན་ས། ནེ་པ་ལ་ཡར་ཕེབས། ཟླ་བ་འགའ་ནས་གྲོང་ཞིག་ཏུ་སླེབས་སོང་། ད་ཕེབས་ནས་བལ་ཡུལ་ལ་རྒྱལ་བ་རིན་པོ་ཆེ་སྐུ་མཚམས་ལ་བཞུགས་པ་ཡིན། ཀོང་པོ་ལོ་བརྒྱ་དེ་གིས་ཕར་ཚུར་དེ་བར་སློང་མོ་བརྒྱབ་བྱས་ཨ་ནི་ཞལ་ལག་ཅིག་ཁྱེར་ཡོང་། ང་ལ་ཕན་ཐོགས་པོ་ཞེ་པོ་བྱུང་། སྙིང་རྗེ་པོ་ཞེ་པོ་ཡོད་ཁོ། སེམས་ཤུགས་ཆེན་པོ། སྙིང་རྗེ་ཨ། མ་སོག་ཡུལ་ད་འདི་དེ་མཛད་རྣམ་དེ་ཚོ་གསུངས་ཡོང་དུས་དེ། རྒྱལ་བ་རིན་པོ་ཆེ་གསུང་རྐྱང་བྱེད་ཀྱི་རེད། ད་གཉའ་ནམ་ནས་དིང་རི་སྟོད་དིང་རི་ཕ་དམ་པ་སངས་རྒྱས་བཞུགས་ས། རང་གི་སྐྱེས་ཡུལ་མོན་བརྒྱུད་ནས་རིམ་གྱིས་ཡར་ཀོང་པོ་བརྒྱུད་དྭགས་པོ་ལ་ཕེབས་པ་ཡིན་ཟེར་བ། ད་དེ་ཚོ་ང་ཚོ་མཁྱེན་དགོས་རེད་ད། དགུང་ལོ་2 དུས་ལ་རྒྱལ་བ་རིན་པོ་ཆེ་ཚོགས་ནང་ལ་ཡར་གདན་འདྲེན་ཞུས་དུས་ཤོག་གདན་འདྲེན་ཞུས་དུས། སྣ་དགུ་ལ་ལ་བླ་མ་ཞབས་ཞྭ་ཟེར་བ་དེ་བླ་མ་ཞབས་ཞྭ་གཤག་ཡ་དེ་འོ་མ་མཆོད་དུས་ཙམ་པ་དེ་བཞུགས་བྱས་འོ་མ་མཆོད་དུས་ཙམ་པ་ཞབས་ཞྭ་གཤགས་པ་རེད་ཟེར་གི་བ་རེད་བ། ཞབས་ཞྭ་དེ་གཤགས་ཡིན་ན་གཞུག་ལ་གཤགས་ཡིན་ན་ཧ་གོ་ཡ་ཡོད་མ་རེད། ཨ་ནི་ཞབས་ཞྭ་ཡོད་ཐག་ཆོད། ཞབས་ཞྭ་ཆེན་པོ་ཞེ་པོ་ཅིག་གཉིས་ཡོད་རེད། གཉིས་དེ་མར། གཉིས་མར་མོན་ཕྱོགས་ལ་ཞལ་ལོག་གཉིས་ཡར་བོད་ཕྱོགས་ལ་ཞལ་ལོག་བྱས། ཞབས་ཞྭ་གཅིག་བོད་ཕྱོགས་ལ་ཞབས་གཅིག་ གཅིག་མར་མོན་ཕྱོགས་ལ་བཤད་ལོག་བསྡད་ཡོད་རེད། དེ་ག་རེ་ཟེར་ན་ང་ཡི་དགོངས་པ་ལེན་སྟངས་བྱས་ན། ཨ་ནི་ང་ད་དགུང་ལོ་32 31 32 ཡར་མར་ཅིག་རེད་བསྡད་ཡོད་རེད། ད་འདི་དེ་འདྲའི་ཅིག་ལ་ཞབས་རྗེས་ཆེན་པོ་རེད་ཡིན་ནི་གི། དེ་འདྲའི་དུས་ཚོད་ཅིག་ལ་ང་དེ་མོན་ལ་ཕེབས་ཀྱི་རེད་ཟེར་མོན་ལ་བཤད་ལོག་ཡ་དེ། མོན་ལ་ཕེབས་ནས་ཡར་བོད་ལ་ཕེབས་ཀྱི་རེད་ཟེར་ཡ། ཨ་ནི་དེ་ཡི་བརྡ་བཏང་པ་རེད། ང་ཚོ་འགྲེལ་བཤད་རྒྱབ་སྟངས་དེ་འདྲའི་འགྲེལ་བཤད་རྒྱག་དགོས་པ་རེད། དེ་རེད། བླ་མ་ཞབས་རྗེས། དེ་ཚོ་ད་རང་བྱོན་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། ད་དེ་དུས་མོན་ལ་ཕེབས་པ་རེད། ང་ཚོ་གཏོང་བ་ཕེབས་དུས་དེ་བ་ཞལ་ལག་ཅིག་མཉེས་པོ་ཅིག་ཕུལ་ས་ཅིག་རག་པ་ཡིན་ནའི་ལུང་པ་རྟེན་འབྲེལ་ཅིག་འགྲིག་གི་རེད་བ། ད་རྟེན་འབྲེལ་བྱ་ཐུབ་ཡོད་ཀྱི་མ་རེད། ཁོ་སྤྲང་པོ་ཚུལ་བསྟན་བྱས་ཕེབས་ཡོད་རེད། སྤྲང་པོ་ཚུལ་བསྟན། ད་དེ་འདྲས་ཅིག་ང་ཚོ་ཁ་ཐུག་ཅིག་པའི་རྟེན་འབྲེལ་ཅིག་འགྲིག་ཐུབ་པ་ཡིན་ན་ཞག་པོ་ཞེ་པོ་ཅིག་ལུང་པ་སྤྱི་ལ་ཡང་ཞེ་པོ་ཕན་གྱི་ཡོད་རེད། ད་ཡར་ཕེབས་བྱས་ཨ་ནི་དྭགས་པོ་གྲྭ་ཚང་ལ་སྐུ་ཕྲེང་དྲུག་པ་ཡིན་པ་སྦས་བྱས་སྤྲང་པོ་རང་ཚུལ་བསྟན་བྱས་བཞུགས་པ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་མི་ཚོས་དྭགས་པོ་མི་ཚོ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དྭགས་པོ་ཞབས་དྲུང་ཟེར། སྔས་མ་དྭགས་པོ་ཞབས་དྲུང་ཟེར་མཁན་ཅིག་ཕེབས་ཡིན་ས་རེད་བ། དྭགས་པོ་ལ་འོ་དེ་ཡི་སྐུ་སྐྱེ་རེད་ཟེར་གྱི། དེ་རྒྱལ་བ་རིན་པོ་ཆེ་ལ་མཉེས་པོ་ཞེ་པོ་ཅིག་བྱུང་བ་ཡིན་ས་འདི་ཕུལ་བ་དེ། ད་ལྟ་མི་ཚོས་དེ་ལ་ཁྲིད་ནས་དྭགས་པོ་ཞབས་དྲུང་དྭགས་པོ་ཞབས་དྲུང་ཡང་ཟེར་གྱི་ཡོད་རེད། དྭགས་པོ་བླ་མ་ཡང་ཟེར་གྱི་ཡོད་རེད། དེ་འདྲས་ལབ་ཀྱི་ཡིན་པ་འདྲ་ཟེར་གསུངས་འདུག་བ། དྭགས་པོ་ཝར་གྱི་མཐའ་གཙང་པོ་འགྲམ་ནས་དྭགས་པོ་ཝར་གྱི་ཆུ་ཤུར་ཅིག་བྱོན་པ་ཆུ་རྒྱུག་ས་ཞིག་ཡོད་པ་འདྲ། དེ་ཕར་རྒྱས་པ་དང་ཨ་ནི་ད་ནི་ང་ཚོ་ཨུ་རྒྱན་གླིང་རྒྱབ་རྒྱལ་བ་རིན་པོ་ཆེའི་སྐུ་རང་བྱོན། འོ་དེ་ནང་བཞིན་དེ་ལས་ཅིག་ཡོད་ཟེར་གསུངས་འདུག་བ། འོ་དེ་ཚོ་ཚང་མས་ཧ་གོ་བ་བྱས་བྱས་ད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། ང་ཚོ་མོན་དེ་ད་དྭགས་པོ་ལ་བཞུགས་དུས་སྐབས་ཤིག་ལ་བང་རིམ་ཆོས་སྡེ་ཟེར་མཁན་འདི་གྲྭ་ཚང་ཅིག་ཡོད་པ་དང་དེ་མཚན་ནག་གུང་ལ་ཡིབ་ནས་ཧ་མ་གོ་བ་བྱས། ཨ་བོ་གནས་བརྟན་ཟེར་མཁན་ཅིག་ཡོད་པ་འདྲ། དེའི་མཉམ་དུ་ཞབས་ཕྱི་ཁ་ཤས་ཤིག་ཁྲིད་བྱས། ཨ་ནི་ལྷ་ཁང་ནང་ལ་ཕེབས་བྱས། ལྷ་ཁང་ལ་ཡ་ཆོས་སྐྱོང་ཡ་ཁྲི་མཆོད་བཏང་གི་ཡིན་མདོག་མདོག་མཛད་བྱས། བཙོན་པ་བཙལ་བྱས། བཙོན་ཁང་ནང་ལ་གསེར་ཕུབ་ག་ཚད་ཡོད་པ་དེ་ཆ་ཚང་ཚུར་བཏོན་བྱས། ཨ་ནི་གསེར་ཕུབ་དཀྲོགས་བྱས་གནང་ཡིན་པ་འདྲ། གང་ག་ལ་དཀྲོགས་བཅུག་རྒྱལ་བ་རིན་པོ་ཆེ་ཁོ་རང་གིས་དཀྲོགས་བྱས་སྒོ་བརྒྱབ་བྱས། ཞབས་ཕྱི་དེ་ཚོ་ཞེ་པོ་ཞིག་བཤད་ཡིན་པ་འདྲ། ད་དེ་ཕྱི་ལོགས་རྒྱལ་སྒོ་གི་སྒོ་ན་སང་ཉིན་དེ་ཁོང་ཚོ་ལ་ཆད་པ་བཀལ་ནས་ཁྲིམས་བཏང་གི་རེད་བསམ་བྱས་ཞེ་པོ་ཞིག་དོགས་པ་བྱུང་ཡིན་པ་འདྲ། ད་དེ་གྲུབ་ཕུབ་དཀྲོགས་བྱས་ཕྱི་ལོགས་ཐོན་ཡོང་དུས་སུ་གཅིག་གིས་གོ་མི་འདུག་ཟེར་བ། ད་སྤྲུལ་པ་བསྟན་རེད་བ། དེ་རེད། དེ་འདྲས་ཅིག་བྱུང་བ་རེད། ད་ཡང་དྭགས་པོ་གྲྭ་ཚང་ལྷ་ཁང་ནས་ང་ཏོག་ཙམ་སྐུ་ཆེན་པོ་ཅིག་ཡོད་པ་འདྲ། དེ་ལ་ཡང་ཨ་ནི་པའི་ལྷ་བུའི་ཀླུ་བུའི་བྱས་ནས་གྲྭ་པ་ནང་ལ་གནོད་པ་ཞེ་པོ་ཅིག་ཡོང་གི་ཡིན་པ་འདྲ། དེ་བྱས་གནོད་པ་དེ་ཞི་ཡག་ཆེད་དུ་ཨ་ནི་གནོད་སྦྱིན་ཆོས་སྐྱོང་བཞུགས་བྱས། རྒྱལ་པོ་སྐུ་ལྔ་བཞུགས་བྱས། རྒྱལ་པོ་སྐུ་ལྔ་གིས་ཨ་ནི་རལ་གྲི་སྤོ་མདུང་བཙུགས་བྱས། སྐེད་པ་ཡ་སྤོ་མདུང་བཙུགས་བྱས། ལག་པ་མདུང་ཕྱག་མཚན་མདུང་འདི་བཙུགས་བྱས། ཨ་ནི་དེ་མདུང་བཙུགས་པའི་ཤུལ་དེ་ན་མར་ཁྲག་སྤ་རུ་སྤོ་རུ་ཁྲག་འདོན་རྐྱང་བྱེད་དགོས་པ་རེད་ས་དེ། ད་སྐུ་ཁོ་རང་པའི་སྦྱིན་པ་སྐུ་སྦྱིན་སྐུ་ཡིན་ན་ཅིག་ཡིན་གྱི་རེད་བ། སྦྱིན་སྐུ་ཅིག་བྱས། དེ་གནོད་སྦྱིན་ཆོས་སྐྱོང་བཞུགས་བྱས་དེ་གནོད་པ་སྐྱེལ་ཆོག་གི་མ་རེད་བྱས་བྱས་མདུང་དེ་བཙུགས་ནས་དེ་ནས་མར་སྤ་རུ་སྤོ་རུ་ཁྲག་འདོན་ཡོང་དགོས། དེ་བྱས་དུས་གནོད་པ་དེ་དམ་བཏགས་མ་ཐུབ་ཡིན་པ། ད་ནུ་དེ་མདུང་བཙུགས་ནས་བཟུང་བ་ཅིག་གི་གནོད་ཚབས་སྔས་མ་ལས་གནོད་ཚབས་ཆེར་ཕྱིན་ཡིན་པ། ཨ་ནི་དྭགས་པོ་གྲྭ་ཚང་བླ་མ་མངའ་རིས་པ་དྭགས་པོ་བླ་མ་དབུ་དཀར་ཟེར་མཁན་ཅིག་དེ་འདྲས་ཅིག་དེ་ཁྲིད་བྱས་མཚན་ནག་གུང་ལ་རྒྱལ་བ་རིན་པོ་ཆེ་ཕེབས་ཡིན་པ་འདྲ། དེ་ས་གོའི་བཞུགས་ས་སྐུ་ཡོད་ས་ལ། ཨ་ནི་དེ་མཉམ་དུ་རོགས་པ་ཁ་ཤས་ཅིག་ཁྲིད་བྱས་ཕེབས་བྱས། ཨ་ནི་ས་གོའི་ལ་ཡ་སྡིགས་མཛུབ་བཙལ་ཡིན་པ་འདྲ། རྒྱལ་བ་རིན་པོ་ཆེ་གིས། དེ་རིང་ནས་བཟུང་ཁྱོད་རང་གནོད་པ་སྐྱེལ་ཆོག་གི་མ་རེད་བྱས་བྱས། ཨ་ནི་ལག་པ་འདུག་བྱས་བྱས་དམ་བཏགས་གནང་ཡིན་པ་རེད། རྒྱལ་བ་རིན་པོ་ཆེ་གིས་སྡིགས་མཛུབ་བཏགས་ཡོང་དུས་བསྟན་ཡོང་དུས་ཙམ་པ། ཨ་ནི་པའི་སྐུ་དེ་པའི་དར་ཞིག་བརྒྱབ་ནས་མི་གང་ག་གིས་མཐོང་ཡིན་པ་རེད། དེ་ཞབས་ཕྱི་གང་ག་གིས། ཨ་ནི་ལྟོ་བའི་དེ་སྐེད་པ་ནང་ལ་ཡ་གནོད་སྦྱིན་ཆོས་སྐྱོང་གི་མདུང་བཙུགས་བཞག་རྒྱུ་དེའི་ནང་ལ་ཡ་མིའི་མིང་སོ་སོ་དགའ་མ་དགའ་ཕྱོགས་བྱས་ནས་མིང་བྲིས་ནས་ཡ་ཕུལ་བཞག་ཡ་ལྷ་བུ་ཀླུ་བུ་བྱས་བཞག་རྒྱུ་གང་ག་མར་བཏོན། རྒྱལ་བ་རིན་པོ་ཆེ་གིས་མར་བཏོན། རྒྱལ་བ་རིན་པོ་ཆེ་གིས་དེ་གནང་ནས་སོང་བ་ཅིག་ཨ་ནི་ཁྲག་ཡང་མི་འདོན་པ་བྱས། ལྕགས་ བཅད་ཐུབ་པ་རེད། ས་རྒོད་དེ་ཁ་ནང་ལ་ཨ་ནི་མི་ཡི་མིང་བྲིས་བཞག་ཀྱང་མང་པོ་པ་བླུགས་བཞག་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པའི་དེ་ལ་ཡང་བཀའ་བསྒོ་གནང་། དེ་ནས་ནི་གནོད་པའི་སྐྱེལ་ཆོག་མ་རེད་ཞེས་བྱས་བཀའ་བསྒོ་གནང་། དེ་ནས་བཟུང་བ་ཅིག་གནོད་ཚབས་ཨ་ནི་གནོད་ཚབས་ཆུང་ཕྱིན། ཨ་ནི་ལུང་པ་ནང་ལ་ཡང་དོན་དག་མེད་པ་འཁྲུག་པོ་མང་པོ་ཆགས་ཡ་དེ་ཚོ་ཡང་ཆད། དེ་ནས་ཕར་ད་བུ་དགོན་གསར་ཟེར་ས་དེ་ལ་ཕེབས་ཡིན་པ་རེད། རྒྱལ་བ་རིན་པོ་ཆེ། ཉིན་གཅིག་བདེ་མཆོག་གི་ཚོགས་ཤིག་ཕུལ་ཡིན་པ་འདྲ། དེ་ཕུལ་དུས་ནམ་མཁའ་ནས་འབྲས་ཀྱི་ཆར་པ་བབས་ནས། ད་དེ་ཞབས་ཕྱི་དེ་ཚོ་གི་ཚུར་ཕྱགས་མ་གི་ཚུར་ཕྱགས་དགོས་ཡ་དེ་འདྲ་གི་འབྲས་ཆར་པ་བབས་ཡིན་པ། ཞབས་ཕྱི་ཚོས་ཨ་ནི་དེ་ཨ་ནི་ཚུར་རུག་ནས་མཐུག་པོ་བརྐོས། ཨ་ནི་ཞབས་ཕྱི་དང་རྒྱལ་བ་རིན་པོ་ཆེ་དཔོན་ཁོ་རང་ཡང་མཆོད་བྱས་ཞེ་པོ་ཅིག་བྱུང་བ་རེད། ཨ་ནི་མི་མང་པོ་ཡོང་དེ་མཐུག་པོ་ཟ་མཁན་གང་ག་ལ་ཡང་ལུས་ལ་ཡང་སྐྱིད་པོ་ཞེ་པོ་ཅིག་དེ་འདྲ་བྱུང་བ་རེད། ད་ཞབས་བརྟན་ཅིག་བྱེད་དགོས་འདུག་ད་དེ་ཞབས་བརྟན་བྱེད་ཡ་ལ་ཡོ་བྱད་གང་ཡང་མེད་པ་བྱས། ཨ་ནི་མཐུན་རྐྱེན་གང་ཡང་མེད་པ་བྱས། ཐུགས་ལ་དེ་འདྲའི་དགོངས་ཞུ་ཡིན་པ་དང་། བྱས་དུས་སུས་གཡུག་ཡིན་ཧ་མ་གོ་བ། དངུལ་ཐུམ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 ་མང་པོ་ཅིག་མར་ཟགས་ཡིན་པ་རེད། སུས་གཡུག་ཧ་མ་གོ་བ་བྱས། དེ་ད་རྒྱལ་བ་རིན་པོ་ཆེ་ཐུགས་ལ་ཆོས་སྐྱོང་གིས་ཨ་ནི་པའི་དངོས་གྲུབ་གནང་ཡིན་པ་རེད། ཚོགས་ཕུལ་ཡག་མཐུན་རྐྱེན། དེ་ནས་ཕར་གཡས་ཕྱོགས་ལ་ཕེབས་ཡིན་པ་རེད། གཡས་ཕྱོགས་མགོན་པོ་རོང་བྱ་དཀར་ཟེར་ས་ཕར་ཕེབས། མ་གཅིག་ལབ་ཀྱི་སྒྲོན་མ་ཟེར་མཁན་ཅིག་དེར་འཁྲུངས་ཡིན་པ་རེད། མ་གཅིག་ལབ་ཀྱི་སྒྲོན་མ་འཁྲུངས་ས་རང་བྱོན་སྐུ་ཅིག་ཡོད་ཡིན་པ་རེད། མ་གཅིག་ལབ་ཀྱི་སྒྲོན་མའི་སྐུ་རང་བྱོན་གྱི་སྐུ་ཅིག་དེ་ལ་ཡང་ཨ་ནི་གཅོད་བསྐྱངས་བྱས་ཨ་ནི་ཟླ་བ་གཅིག་བཞུགས་པ་རེད་ཟེར་དེ་གསུངས་འདུག་བ། ལྷ་མོ་བླ་མཚོ་མཇལ་ག་ཕེབས་དགོས་པ་རེད། ད་ལྷ་མོ་བླ་མཚོ་གི་ནང་ལ་ཨ་ནི་སྤྲུལ་པའི་སྟོན་པ་ནང་བཞིན་དེ་ལ་ཡང་ཨ་ནི་སྟོད་སྨད་ལ་ཨ་མདོ་རྒྱ་ནག་ཨ་ནི་ད་ལྟ་ཧོར་གྱི་ལུང་པ་སོག་པོ་ལུང་པ་ཆ་ཚང་སྟོན་གནང་ཡིན་པ་རེད། དེ་ཨ་ནི་མི་ཚང་དེ་ལ་སྦྱིན་བདག་སུས་སུས་རོགས་པ་བྱེད་དེ་གང་ག་སྟོན་གནང་ཡིན་པ་རེད། དེ་ལ་ཨ་ནི་ལྷ་མོ་བླ་མཚོ་ནང་ལ་སྟོན་སྟངས་ལྷ་མོ་བླ་མཚོ་གཟིགས་སྟངས་དེ་ནི་མར་བཤད་ཡོང་གི་རེད། དེ་ནས་རིམ་གྱིས་ཆོས་འཁོར་རྒྱལ་དུ་ཕེབས། ཆོས་འཁོར་རྒྱལ་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པས་ཕྱག་བཏབ་གནང་། ཆོས་འཁོར་རྒྱལ་ནས་ལྷ་མོ་བླ་མཚོ་ཐག་ཉེ་པོ་ཡིན་པ་རེད། ད་ལྷ་མོ་བླ་མཚོ་མཇལ་ག་ཕེབས་དུས་ཨ་ནི་ལྷ་མོའི་ལུང་བསྟན་ག་རེ་ག་རེ་བྱུང་ཡོད་རེད་ཟེར་ན། དེའི་ལུང་བསྟན་འདི་སྟོན་སྟངས་དེ་ཚོ་གང་མར་འོག་ལ་མར་སོག་ཡུལ་ནས་ཨ་ནི་མར་ཕེབས་ཚར་ནས་ང་ལུང་བསྟན་འདི་ནས་དེ་འདྲ་སྟོན་སོང་དེ་ནས་དེ་སྟོན་སོང་ཟེར་གསུངས་ཡོད་རེད། དེ་འོག་ལ་མར་གསུང་གི་ཡིན་ཟེར་དེ་ཡིན་པ་རེད། ད་ལོ་བརྒྱ་དང་ལྷན་དུ་ད་དེ་ནས་ལྷ་མོ་བླ་མཚོ་གཟིགས་རྗེས་ཡར་ལྷ་ས་ལ་ཕེབས་པ་རེད། ལྷ་ས་ལ་ཟླ་བ་ཁ་ཤས་ཅིག་བཞུགས་པ་རེད། ད་དྭགས་པོ་ཞབས་དྲུང་ཟེར་དྭགས་པོ་བླ་མ་ཟེར་གྱི་ཡོད་རེད་མ་གཏོགས་རྒྱལ་བ་ཚངས་དབྱངས་ཡིན་པ་སུ་གཅིག་ལ་དོགས་པ་མེད་པ་རེད། དེ་ཡིན་དུས་ད་ཨ་ནི་ཞེ་པོ་ཅིག་ཕར་ཚུར་ངོ་ཤེས་ཀྱི་རེད་བསམ་བསམ་དང་མི་ཧ་གོ་གི་རེད་བསམ་བསམ་དོགས་པ་ཞེ་པོ་མེད་པ་ཆགས་ཡིན་པ་རེད། ཚེས་2་ལྷ་མཆོད་སྐབས་སྤྲང་ཆས་སྤྲད་ནས། ཨ་ནི་དཔལ་ལྕོག་ཟེར་སའི་དགོན་པ་ཅིག་ཡོད་པ་རེད། དེ་ལ་ཡང་ཨ་ནི་གནོད་སྦྱིན་ཆོས་སྐྱོང་བཞུགས་ཀྱི་འདུག་ཟེར། ཀོང་པོ་ལོ་བརྒྱ་དང་ཁོ་གཉིས་སྤྲང་ཆས་ད་སྤྲང་ཆས་རང་བྱས་བྱས་ནས་ཕེབས་ཀྱི་ཡོད་རེད་བ། ཕེབས་བྱས། ཨ་ནི་དེ་དུས་འབྲས་སྤུངས་ཚོགས་ཆེན་ཞལ་ངོ་ཡང་དེ་གནོད་སྦྱིན་ཆོས་སྐྱོང་བཞུགས་ས་ལ་ཕེབས་ཤག་ཟེར། དེ་དུས་ཀོང་པོ་ལོ་བརྒྱ་དང་རྒྱལ་བ་རིན་པོ་ཆེ་གཉིས་དེ་ནས་དགོང་དག་ཐ་དད་པ་བྱས་ནས་ཡ་ཨ་ནི་གཟིགས་ནས་བཞུགས་པ་ཡིན་ཟེར། གཟིགས་བྱས་ཐོལ་རྒྱག་སྐོར་རྒྱག་ནས་གནོད་སྦྱིན་ཆོས་སྐྱོང་གི་ཡིན་ན་མ་ཨ་ནི་ཁོ་རང་དུང་སྤོ་དུང་ཡིན་ན་ག་ཡིན་ན་དེ་གཡུག་བྱས་ཡིན་ན་མ་ཕེབས་ཡོང་དུ་ས་དཀྱིལ་ནས་གྲྭ་མང་ཚོགས་དེ་བས་དེ་དཀྱིལ་ནས་མ་ཆར་བྱས་སླེབས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་རྡོ་བྱས་ནས་བེམ་རྡོལ་ཐེངས་མ་གསུམ་བྱས་ཡིན་པ་འདུག་བེམ་རྡོལ་རེ་བྱས། བེམ་རྡོལ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལམ་སང་མི་ཧ་གོ་གི་རེད། ཐུགས་ལ་དགོངས་བྱས་མིག་སྤྱན་ཆེན་པོ་གཟིགས་བྱས་གནོད་སྦྱིན་ཆོས་སྐྱོང་གཟིགས་བྱས་བཞུགས་ཡིན་པ་དང་ཨ་ནི་བེམ་རྡོལ་ག་ཅན་བྱས་པ་རེད། མི་ཧ་གོ་གི་རེད་ཏོག་ཏོག་རྣམ་འགྱུར་བསྟན་ཡིན་པ་དང་། བྱས་དུས་གནོད་སྦྱིན་ཆོས་སྐྱོང་ལམ་སང་ལྷ་དེ་ཁོ་ཚོ་ཧ་གོ་བྱས་ཕྱོགས་བཞི་ལ་ཡང་བེམ་རྡོལ་རེ་རེ་བྱས་བྱས་ཁྱོན་ནས་ཧ་མ་གོ་བ་བཟོས་ཤག་ད་རྒྱལ་བ་རིན་པོ་ཆེ་ད་ལྟ་ལྷ་ས་རྒྱལ་ས་ནང་ལ་ཡོད་མེད་འགྲོ། རྨེ་རུ་ རྨེ་རུ་དགོན་པ་ཟེར་མཁན་ཞིག་ཡོད་པ་འདྲ། གྲྭ་ཚང་ཞིག་རྨེ་རུ་དགོན་པའི་གི་བོ་དྷི་ཐབས་ཤེས་བྱེད་མཁན་བླ་མ། རྒྱལ་བ་རིན་པོ་ཆེ་ཞུ། དྭགས་པོ་ཞབས་དྲུང་ལ་ཡར་ཞུས་བྱས་ཕེབས་རོགས་བྱས་ཞུས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་བྱས། ཨ་ནི་གྲྭ་པ་སྤྱན་སྔ་ཚེ་བྱས། རྒྱལ་བ་རིན་པོ་ཆེ་ཁོ་རང་དང་ལོ་རྒྱ་གཉིས་བྱས་བྱས། རྨེ་རུ་དགོན་པའི་གི་ཨ་ནི་བོ་དྷི་བྱེད་མཁན་མར་ཨ་མདོ་དང་སོག་ཡུལ་ལ་མར་ཨ་ནི་བོ་དྷི་བྱེད་མཁན་མར་ཕེབས་འགྲོ་གི་ཡིན་པ་དང་། ཨ་ནི་མཚན་ལ་ཞབས་དྲུང་ཞབས་དྲུང་ཚང་ཟེར་གྱི་ཡིན་པ་རེད་དེ། ད་དེ་བོ་དྷི་པ་དེ་གི་ཚོགས་པ་དེ་ལ་མིང་ཞབས་དྲུང་ཚང་ཟེར་གྱི་འདུག་ཟེར་བྱས། ད་མི་གང་ག་གི་དད་གུས་ཞབས་པོ་ཆེ་དད་གུས་ཆེན་པོ་བྱེད་ཀྱི་ཡིན་པ་རེད་མར་ཕེབས་པས། ད་མར་མདོ་སྨད་མར་ཕེབས་ནས་ཨ་ནི་རྨ་ཆུ། རྨ་ཆུ་ཟེར་ཡ་དེ་ང་ཚོ་ད་རྨ་ཆེན་སྤོང་ར། རྨ་ཆེན་སྤོང་ར་མ་ནས་ནི་བཀའ་ཉན་ཞེ་དྲག་ཇོ་ཆིང་ཀན། ཁྲོམ་སྟེང་དགེ་བསྙེན་ཟེར་གྱི་ཡོད་རེད་བ། འོ་དེའི་ལུང་པ་ཆུ་དེ་ནི་རྨ་ཆུ་ཟེར་གྱི་ཡོད་རེད། མཚོ་སྔོན་ལ་མར་སླེབས་ཡིན་པ་རེད། ཟླ་བ་གཅིག་ཙམ་མཚོ་སྔོན་ལ་བཞུགས་ཡིན་པ་རེད། བཞུགས་ནས་ད་མི་ནས་བོ་དྷི་ཡིན་དུས་ཙམ་པ། ཨ་ནི་དེ་བ་ཞབས་བརྟན་བསྐྱོན་ཡ་རེད། དབང་གནང་ཡ་རེད། དེ་འདྲས་བྱས་ནས་ད་བཞུགས་ཡིན་པ་རེད། གནང་ནས། ཨ་ནི་དེ་ནས་མཚོ་སྔོན་ཞིང་ཆེན་ནས་གྲྭ་པ་ཁ་ཤས་ཅིག་ཡར་ལོག་བཏང་ཡིན་པ་རེད། གྲྭ་པ་ཅིག་ཆུ་ལ་ཟགས་བྱས་ཤི་བ་ཡིན་པ། གྲོངས་ཡིན་པ་རེད། ཀོང་པོ་ལོ་བརྒྱ་ད་ཁོ་རང་མི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུས་ཆ་ཚང་མི་ཁོ་དོན་དག་དེ་གྲུབ་ཚར་ཡིན་པ་རེད། དེ་བྱས་བྱས་ཨ་ནི་སྐུ་གཟུགས་ལ་ཡ་ལོ་བརྒྱ་གི་ལུས་པོ་ལ་ཡ་ཨ་ནི་འབུར་རྡོ་མང་པོ་བཏོན་བྱས་ཨ་ནི་མར་རྒྱལ་བ་རིན་པོ་ཆེ་མཉམ་དུ་ཕེབས་མ་ཐུབ་པ་བྱས། ཁོ་མཚོ་སྔོན་ལ་བསྡད་པ་ཡིན། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་སོང་། ལོ་བརྒྱ་ལ་ཁྱོད་ང་ལ་བཀའ་དྲིན་ཤིན་ཏུ་ཆེ་བ་ཡིན། བཀའ་དྲིན་ཆེན་པོ་ཞེ་པོ་བྱུང་སོང་། ངས་ཁྱོད་ཁྱོན་ནས་མ་བརྗེད་ཡག་དྲན་པ་མི་བརྗེད་ཡག་ཆེད་དུ་ཁྱོད་ཀྱི་གྲི་དེ་ང་ལ་སྤྲད་ཤོག་ད་ཁོ་རང་གཉིས་ཕར་ཚུར་ཕེབས་དུས་ཞལ་ལག་ར་ཚན་གསོལ་ཡག་མེ་ཆ་ཅིག་ཡོད་ཡིན་པ། མེ་ཆ་ཅིག་ངས་ང་ལ་སྤྲད་ཤོག་དེ་ངས་ཁྱོད་རང་དྲིན་འདི་དྲན་གསོ་བྱེད་ཀྱི་ཡིན། འདུག་ཟེར་གསུངས། རྒྱལ་བ་རིན་པོ་ཆེར་ཕུལ་ཞིང་། རྒྱལ་བ་རིན་པོ་ཆེ་དེ་སྐུ་གཟུགས་ལ་ཡ་དེ་ཐོགས་བྱས་ཕེབས་ཀྱི་རེད་ཟེར་པ་རོ་པོ་རང་དེ་འདྲ་གསུངས་འདུག་བ། ཕྱིས་སུ་ད་སོག་ཡུལ་ལ་ཕེབས་ཚར་ནས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ང་ལ་ཕན་ཐོགས་པ་ཞེ་པོ་ཡིན། གྲི་དེ་དང་མེ་ཆ་གཉིས་དེ་སྐུ་གཟུགས་ལ་བསྣམས་བྱས་ནས་ཕེབས་ཀྱི་རེད་ཟེར་དེ་འདྲ་གསུང་རྒྱུན་ཡོད་པ་རེད། དེ་ནས་ཞབས་ཕྱི་དང་ལོ་བརྒྱ་དེ་མཚོ་སྔོན་ལ་བཞག་བྱས། ཨ་ནི་གསེར་སྒོ་དགོན་པ་ཟེར་མཁན་ཨ་མདོ་ཁོངས་ཡིན་པ་འདྲ་མདོ་སྨད། དེའི་གསེར་སྒོ་དགོན་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་སྐུ་གོང་མ་དེ་གི་མི་ནས་ཀྱི་བླ་མ་འཁྲུངས་དེ་ཉིད་དེ་ཚོ་སྐུ་གོང་མ་ཁོ་རང་དང་འབྲེལ་བ་ཞེ་པོ་ཡོད་དེ་ཉིད་གང་ག་མི་ཁོ་རང་ཐུགས་ཀྱི་སྨོན་ལམ་ཆེ་གི་མི་ནས་འཁྲུངས་བསྡད་ཟེར་བ། མི་ནས་གསེར་སྒོ་དགོན་པར་བཞུགས་བསྡད་ཡིན་པ། སྔོན་མ་ལྷ་ས་ལ་ཡོད་པ། སྐུ་གོང་མ་དེ་ཚོ་ལྷ་ས་ལ་ཡོད་པ། དེ་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡིན་པ་རེད། ད་དེ་བྱས་ཏེ་ཨ་ནི་ལོ་བརྒྱ་དང་ཁོ་ཚོ་ཞབས་ཕྱི་ཅི་ཡང་མི་ཁྲིད་བྱས་གསེར་སྒོ་དགོན་པ་ལ་ཁོ་རང་གཅིག་པུ་རྐྱང་པ་ཨ་ནི་སྤྲང་པོ་ཚུལ་སྟོན་བྱས། གནས་སྐོར་བ་གཟན་ཤམ་དང་དེ་ནས་མ་ཆོད་པ་བྱས། ཨ་ནི་ཕེབས་སོང་ཡིན་པ་གསེར་སྒོ་དགོན་པ། ཨ་ནི་མཚན་ནག་གུང་ལ་ཨ་ནི་དེ་གསེར་སྒོ་དགོན་པའི་གྲྭ་པ་ཅིག་ཤག་ལ་གནས་ཚང་གཡར་བཞུགས་ཡིན། དེ་དུས་ཨ་ནི་མར་བླ་མ་གྲུབ་ཆེན་ཡིན། གྲུབ་ཆེན་ཚང་ཟེར་མཁན་ཞིག་ཡོད་པ་རེད། སྐུ་གོང་མ་ཁོ་རང་དང་འབྲེལ་བ་ཡོད་པ། དེ་ཨ་ནི་བས། ད་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་མཁྱེན་མ་རེད་སངས་རྒྱས། ཨ་ནི་བླ་མ་དེའི་དགུང་ལོ་མཐོ་པོ་བྱས། ཨ་ནི་མཚན་ནག་གུང་མི་གང་ཉལ་ཚར་དུས་ཞབས་ཕྱི་དེ་ཚོ་ཡར་ལངས། ཡར་ལངས་ཤོག་ང་ལ་སང་ཉིན་བླ་མ་བསམ་ཚུལ་མི་རྒྱག་པ་ཅིག་ཕེབས་ཀྱི་ཡོད། ཁྱོད་ཚོ་བཞུགས་ཁྲི་ཅིག་དེ་གསར་པ་ཅིག་བཞུགས་ཁྲི་ཅིག་བཙུགས་ཤོག་གཙང་མ་བཟོས། ཡོན་ཆབ་ཕུལ། མཆོད་པ་རྣམས་ཕུལ། ཞོགས་ཀས་གྲ་སྒྲིག་བྱས། མཚན་ནག་གུང་ཡར་ལངས་བྱས་ནས་གྲ་སྒྲིག་བྱས་བཅུག་ཡིན་པ། ད་ཞབས་ཕྱི་དེ་ཚོ་ད་བླ་མ་ཨ་ནི་རླུང་མཐོ་པོ་བྱས། ཚང་མ་ཚོམས་བྱས་ཤག་བསམ་དྲན་ཡིན་པ་རེད། ཡིན་ནའི་ཁོ་རང་བཀའ་མ་བཀྱག་པ་བྱས། ཨ་ནི་གཙང་མ་བཟོས། ཨ་ནི་མཆོད་པ་དེ་ཚོ་བཤམས་འདུག་ཚོད་བྱས་ཡིན་པ་འདྲ། བླ་མ་དེ་ག་འདྲས་ཧ་གོ་རེད་ཟེར་ན། དགོན་པའི་ལུང་བསྟན་རྒྱག་འདུག་བ། དགོན་པ་ཕྱག་དྲུག་པའི། ངའི་དགོང་དག་ལ་ཡ་ཁྱོད་རྩ་ལ་ཨ་ནི་སང་ཉིན་ཞོགས་ཀས་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ཕེབས་ཀྱི་རེད། རྟེན་འབྲེལ་ཨ་ནི་མ་འཆུག་པ་བྱས་ནས་ཁྱོད་རང་གྲ་སྒྲིག་བྱས་ཟེར་གསུངས། བྱས་བྱས་ཨ་ནི་བླ་མ་དེ་གིས་དུས་གྲ་སྒྲིག་བྱས་བཅུག་ཡིན་པ། དེ་འདྲས་དེ་འདྲས་ཟེར་ཁོ་རང་གིས་ཞབས་ཕྱི་ཚོ་ལ་གྲ་སྒྲིག་བྱས་བཅུག་རེད་མ་གཏོགས་རྒྱལ་བ་སངས་རྒྱས་དེ་འདྲས་ཅིག་ང་ལ་མཚན་ནག་གུང་ལྷ་ཡི་ལུང་བསྟན་དེ་འདྲས་བརྒྱབ་སོང་ཟེར་ག་ཡེ་གསུང་གི་མེད་ཡིན་པ་འདྲ། བླ་མ་དེ་སྐུ་ན་བགྲེས་ཤིང་སྙུང་གཞི་བཞེས་བཞུགས་ཡིན་པ་དང་བཞེས་བཞུགས་མཁན་ཅིག་ཡིན་པ་རེད། ད་དགུང་ལོ་བགྲེས་པ་ཡིན་དུས་ཙམ་པ་རྒས་ནས་དགོན་པའི་ལུང་བསྟན་དང་དུ་བླངས་ནས་ ད་ཁོ་རང་དགོན་པའི་ལུང་བསྟན་དེ་ལ་ཡང་ཡིད་ཆེས་བྱས་བྱས། དེ་ཡང་དེ་གཞན་དག་བླ་མ་ཞིག་ནུབ་རྗེ་བློ་བཟང་དཔལ་ལྡན་ཟེར་མཁན་དེ་ཡོད་པ་རེད། ད་བླ་མ་དེ་ཡང་དེ་དགོན་པ་དེ་ནང་ལ་བཞུགས་ཡོད་ཡིན་པ་རེད། དགོན་པའི་ལུང་བསྟན་དེ་ལས་ལུང་བསྟན་བྱུང་བའི་སྟབས་ཀྱིས་ཁོང་ཡང་བསུ་བའི་ཚུལ་དུ་འདུ་ཁང་རྒྱབ་ཀྱི་ཞོགས་ཀས་རེད། ད་ཞོགས་ཀས་སང་ཉིན་ཞོགས་ཀས་ཕེབས་ཡོང་གི་རེད་བ། དེ་འདུ་ཁང་དེ་སྐོར་ར་རྒྱབ་ཕེབས་ཡོང་གི་ཟེར་བ། འདུ་ཁང་གཡས་ཟུར་གཅིག་ལ་ཨ་ནི་ཡིབ་བྱས་བཞུགས་བཞུགས་ཡིན་པ་ད། ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཕེབས་ཡོང་བ་ནི། དང་པོ་བློ་བཟང་དཔལ་ལྡན་ཟེར་མཁན་དེ་བླ་མ་དེའི་སྐུ་མདུན། ཞྭ་ལུ་ལེགས་པའི་རྒྱལ་མཚན་ཡིན་མིན་ཧ་གོ་མཁན་སུ་གཅིག་མེད་པ་རེད། ཞོགས་ཀས་ཀྱི་རྒྱལ་བ་རིན་པོ་ཆེ་འདུ་ཁང་སྐོར་ར་ཕེབས་ཡོང་དུས་ལམ་སང་ཁོས་ལམ་སང་རྒྱལ་བ་རིན་པོ་ཆེ་ཕྱག་ཕུལ་བཞག་འདུག་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ན། ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཁྱོད་ཡང་དེ་ལ་སླེབས་ཡོད་པས། ཨོ་དེ་ནི་རྒྱལ་བ་རིན་པོ་ཆེ་དེ་འདྲས་གསུངས་པ་རེད། ཨ་ནི་དེ་ནས་བཟུང་མི་གང་ག་ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཡང་སྲིད་ཡིན་པ་བླ་མ་དེ་ཨ་ནི་གང་ག་གི་མཚན་འདི་སྦྱར་དགོས་པ་རེད། ཨོ་དེ་འདྲས་བྱུང་བ་རེད། དེ་ནས་དེའི་ཤག་ལ་ཕེབས་གང་འཚམ་བཞུགས། ད་ཉི་མ་ཤར་མ་ཤར་ལ་ཨ་ནི་ད་ནི་དེ་བླ་མ་གྲུབ་ཆེན་ཚང་ཟེར་དེའི་དགོན་བདག་ལ་ཕེབས་ཡོང་དུས་ཨ་ནི་ཞབས་ཕྱི་དེ་ཚོ་གནས་སྐོར་བ་དེ་འདྲས་ཅིག་ཕེབས་ཀྱི་འདུག་དེ་རེད་པས་ཟེར། འོ་དེ་རེད། དེ་མ་གཏོགས་འོས་མེད། དེ་ཁོ་རང་ཞབས་ཐང་ཐང་མེད་རེད། མི་གཉིས་ཀྱིས་ཡར་བསྐྱོར། ཨ་ནི་དགོན་བདག་བར་དུ་བཀོད་ཆག་པོ་ཅིག་མེད་པར་གསང་འདུག་བྱས་ནས་དགོན་བདག་བར་དུ་ཨ་ནི་ཕེབས་བསུ་ལ་ཕེབས་པ། ཕེབས་བྱས་ཨ་ནི་ཡར་ཕེབས། ཁོ་རང་གཉིས་ཀ་ཨ་ནི་བཞུགས་ཁྲི་སྒང་ལ་བཞུགས། ཨ་ནི་བཀའ་མོལ་གནང་བ་འདུག་ཆེན་བྱུང་ཡིན་པར་ད་འདྲ། ཁོ་རང་གཅིག་པོ་ཕེབས་དགོས་ཡ་རྒྱུ་མཚན་འདི་རེད། ད་ནི་དགོན་པ་དེ་ཁོ་རང་གཅིག་པོ་ཕེབས་དགོས་ཡ་དེ། ད་ནི་གཞན་དག་ཞབས་ཕྱི་ཁྱོན་ནས་གཞན་དག་ཕེབས་ན་གསང་བ་དེ་ཤོར་འགྲོ་གི་རེད། ཁོ་རང་མི་དེ་འདྲ་ཧ་མ་གོ་བ་དགོས་ཀྱི་ཡོད་རེད་བ། མགོན་པོ་གིས་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཨ་ནི་དེ་ཕེབས་ཀྱི་འདུག་ལུང་བསྟན་ཡོང་དུས་ཨ་ནི་མི་ཕྱི་ལོགས་མི་དེ་ཚོ་ག་ཧ་གོ་ན་ཚངས་དབྱངས་རྒྱ་མཚོ་སྐྱེ་བ་རེད་ཟེར་ན་ད་ཁྱབ་བསྒྲགས་འགྲོ་གི་རེད་བ། འོ་དེ་ཚོ་བ་སྦས་ཡག་དོན་དག་ཡིན། ཞྭ་ལུ་བ་ལེགས་པའི་རྒྱལ་མཚན་མི་བོད་གཞུང་གིས་བདག་པོ་རྒྱག་དགོས་བླ་མ་ཅིག་ཡིན་པ་རེད། སྐུ་སྐྱེ་གཞུང་གི་བླ་མ་མཐོན་པོ་གྲངས་ཡིན་པ་རེད། དེ་བྱས་དུས་ཙམ་པ་ད་ནི་རྒྱལ་བ་རིན་པོ་ཆེ་ཨོ་རྒྱན་གླིང་འཁྲུངས་ཚར་ནས་ང་ངག་དབང་བློ་བཟང་རྒྱ་མཚོ་ཡིན། རྩེ་པོ་ཏོ་ལ་ཐམས་ཅད་ང་ཡིན། ཞེ་པོ་ཅིག་པའི་ཐོགས་པ་མེད་པ་ཞེས་གསལ་ཡོང་དུས་ཙམ་པ་ཨེ་ནི་ཡིན་ནི་མ་བོད་གཞུང་གིས་ངག་དབང་བློ་བཟང་རྒྱ་མཚོ་ཡང་སྲིད་ཡིན་པ་ངོས་ལེན་མེད་མདོག་མདོག་བྱས། ཞྭ་ལུ་བ་ལེགས་པའི་རྒྱལ་མཚན་གྱི་ཨ་ནི་ངོས་འཛིན་དེ་སྐྱེ་བ་ཡིན་གྱི་རེད་བྱས་བྱས་ཁོ་ཚོས་ཨ་ནི་ཚོགས་ནང་ལ་ཡང་གདན་འདྲེན་ཞུས། ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཡིན་པ་དེ་ཁོ་ཚོ་ཧ་གོ། ཕྱི་ལོགས་ལ་ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཡང་སྲིད་ཡིན་པ་ད་བྱས་བྱས་ཨ་ནི་ཁོ་ཚོས་ཡིན་ནི་མ་མི་བཏང་ཞབས་ཕྱི་བཏང་འདུག་བྱས་ནས་ཨ་ནི། སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་དངོས་སུ་མ་མཇལ་ཁ་བཅར་ན་མི་གང་དོགས་པ་ཟ་གི་རེད་བ། ཡིན་ནའི་ད་ལྷ་བསང་ཚང་མ་ག་ཡིན་ཤོག་དེ་ཚོ་ཡར་ལངས་ཡོང་དགོས་བ་རེད། དེ་འདྲས་མ་ལངས་ཡ་དོན་དག་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་ལྔ་པ་གི་རྩེ་པོ་ཏོ་ལ་བཞེངས་དགོས་བ་རེད་བ། དེ་བར་ཆད་ཆེན་པོ་ཡོང་དགོས་བ་རེད། ཨ་ནི་དེ་ལོ་གསུམ་ཆུ་གསུམ་མཚམས་ལ་བཞུགས་ཡོད་ཟེར་བྱས། ཤག་ཚ་ནས་སྦས་བྱས། ལོ་གསུམ་ཆུ་གསུམ་མཚམས་བཞུགས་ཡོད་ཟེར་ནས་གསང་བ་བྱས་ཤོག་ཟེར་ཞལ་ཆེམས་བཞག་ཡིན་པ། འདུག་བྱས་བྱས། ཨ་ནི་ད་ལྟ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་ཡང་སྲིད་ཡིན་པ་ཧ་གོ་གི་གོ་གི་ན་ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཡང་སྲིད་ཡིན་ཟེར་བྱས། འདུག་བྱས་ནས་ཚོགས་ནང་ལ་ཡང་ལོ་14་བར་དུ་བདག་དབང་དང་ཚོགས་ནང་ཉིན་ལོ་14་བར་དུ་གསང་སྟབས་གསང་བ་བྱས་ནས་བཞག་དགོས་ཡ་དེ་འདྲས་ཀྱི་བཞག་ཡིན། ཞྭ་ལུ་བ་ལེགས་པའི་རྒྱལ་མཚན་ས་ཚ་ཁོ་དགོན་པ་ལ་ཡ་ཨ་ནི་ཡང་སྲིད་ཕེབས་ཚར། ཁོ་རང་ད་དེ་ནས་མར་ཕེབས་ཡ་དེ་ཚོ་གང་ཨོ་དེ་འདྲ་སྐྱེས་བུ་དམ་པ་ཟེར་མཁན་ལས་དང་སྨོན་ལམ་ང་ཚོ་ཡིན་ནའི་ལས་དང་སྨོན་ལམ་ཁོ་རང་སྒྲུབ་ཐབས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཐབས་བྱས་ནས་དེ་འདྲ་བྱས་ཡོང་གི་ཡོད་རེད། ད་ང་ཚོ་དེ་འདྲ་མ་བྲལ་བ་མ་བྲལ་བ། ཨོ་དེ་ཚོ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་ཐབས་བསམ་བཏང་དགོས་རེད། དེ་དེ་ཡིན་ན་མ་བྲལ་བ་ཁོ་རང་བཀའ་དྲིན་རྗེས་སུ་བཟུང་བ་ཡོང་གི་ཡོད་རེད། དེ་བཞུགས་རྗེས་ཨ་ནི་ཡང་བསྐྱར་ཕར་མཚོ་སྔོན་ལ་ཕར་ཕེབས། ད་མཚོ་སྔོན་ནས་མར་ཕྱིན་ནས་ཨ་ནི་ནང་སོ་ཨ་ལ་ཤ་ལ་ཕེབས་ཀྱི་ཡོད་རེད། ད་ལྷ་མོའི་བླ་མཚོ་ནང་ལ་བསྟན་ཡ་དེ་དེ་ནས་མར་བསྟན་ཡོང་གི་ཡོད་རེད་ད། ཟི་ལིང་ནས་ཞབས་ཕྱི་རྣམས་ཁྲིད་དེ། ཨ་ནི་ཕེབས་པར་ཨ་ལ་ཤ་རུ་ཕེབས་པ་རེད། ངེད་ཀྱིས་ ད་བུ་དེ་རྣམ་ཐར་སྟོན་མཁན་རྣམ་ཐར་མཛད་མཁན་རྒྱལ་བ་རིན་པོ་ཆེ་མྱ་ངན་ལས་མི་འདའི་བར་དུ་ཞབས་ཕྱི་ཞུ་མཁན་དེ་ཨ་ནི་དེ་གི་དཔལ་ལྡན་ལྷ་མོ་བླ་མཚོ་ནང་ལ་ཨ་མའི་པང་ཁ་ནང་ལ་ཨ་ནི་བུ་ལོ་2་བྱས་པ་ཅིག་པང་ཁ་ནང་ལ་འདུག་སྟོན་པ་རེད། འོ་དེ་བུ་དེ་རེད། ད་དེ་སྟོན་པ་རེད། ང་རང་ལྷུན་གྲུབ་དར་རྒྱས། ལྷ་བཙུན་ངག་དབང་རྡོ་རྗེ་ཟེར་གྱི་ཡོད་རེད། མིང་གཉིས་ཡོད་རེད། བསོད་ནམས་ཡོད་ན་ཁོ་རང་བྱ་བ་ལམ་འགྲོ་ཡོང་གི་རེད་ཟེར་དེ་དེ་ཡིན་པ་རེད། ཏག་ཏག་ཁྱད་པ་དེ་ཁོ་བསོད་ནམས་ཡོད་ཙང་མིན། ཁོ་རང་ཚོ་ཚོགས་བསྡད་པ་ཅིག་ཞོགས་ཀས་ནས་ཚོགས་བསྡད་པ་ཅིག་སྐྱིད་སྐྱིད་བྱས་ཚོགས་བསྡད་པ་ཅིག་ཁུ་ཐུག་བརྒྱབ་པ་རེད། ཚོགས་བསྡད་དུས་དེའི་ནང་ལ་སངས་རྒྱས་ཀྱི་སྤྲུལ་པ། ད་རྒྱལ་བ་རིན་པོ་ཆེ་ཁོ་རང་སྤྲུལ་པ་ཡིན་ཟེར་གྱི་རེད་བ། དགེ་སློང་བཀྲ་ཤིས་གཉིས་ཟེར་མཁན་དེ་མཉམ་དུ་ཡོད་པ་རེད། མངོན་ཤེས་ཐོགས་པ་མེད་པ་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་རེད་འདུག་ད་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་ཟེར་གྱི་ཡོད་མ་རེད། ད་ཁོ་མངོན་ཤེས་ཐོགས་པ་མི་འདུག་ཟེར་གྱི་ཡོད་རེད། མངོན་ཤེས་མངོན་མཁྱེན་ཐོགས་པ་མེད་པ་བཤད་མཁན་ཅིག་ཡོད་པ་རེད། དེ་དུས་དེ་ད་དེ་རིང་ཁྱོད་རང་ཚོ་དེ་ནས་མ་བསྡད་ཆ་ཚང་ཡར་ལངས་གྱལ་ཆས་བརྒྱབ་བཞུགས་ཁྲི་བརྒྱབ། ཨ་ནི་དེ་བ་ཆུ་དང་མེ་ཏོག་དང་ག་རེ་སྒྲིག་ཡིན་ན་སྒྲིག་དེ་རིང་དགོང་དག་ལ་ང་ཚོ་དེ་ཁྱོད་རང་ཚོ་ནང་ལ་བླ་མ་བསམ་གྱིས་མི་ཁྱབ་པ་དེ་ཕེབས་ཀྱི་འདུག་དེ་བླ་མ་དེ་ངའི་ཧ་གོ་གི་རེད། བླ་མ་ད་ག་བ་ག་མ་རེད། དེ་ཁྱོད་རང་ཚོ་ཁྱོན་ནས་པས་མ་བསྡད་ཅེས་དེ་དེ་ལབ་པ་རེད། ལབ་དུས་མི་གང་ག་གིས་ཨ་ནི་པས་ཡིད་ཆེས་བྱས་བྱས་གྲ་སྒྲིག་བྱས་པ་རེད། ཞལ་ལག་སོགས་སོགས་ག་རེ་ཡིན་ནའི་གང་བཟང་བཟང་ཞིག་ཕུལ་ཤོག་ཟེར་ལབ་པ་རེད། ཁོ་ཚོ་དེ་ཞོགས་ཀས་ནས་དེ་གྲ་སྒྲིག་བྱས་བསྡད་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ད་ཟི་ལིང་ནས་མར་ཕེབས་འགྲོ་བ། ཨ་ན་ད་དེ་ནས་གཞི་ནས་ད་སྤྲང་ཆས་པི་སྤྲང་ཆས་མ་བྱས་པ་བྱས། ཨ་ན་གནས་སྐོར་བ་མ་བྱས་པ་བྱས་དགེ་སློང་རང་རྣམ་པ་སྟོན་ཕེབས་པ་རེད། ཆིབས་པ་དཀར་པོ་ཅིག་རྟེན་འབྲེལ་ཁྱད་པར་སྟོང་ཁ་དེ་ཚོ་བཤད། ཤམ་ཐབས། གྲྭ་ཆས་གསར་པ་སྤུས་ལེགས། ཨ་ནི་སྐུ་གཟན་གཟན་འདི་ཚོ་གསར་པ་བཤད་བྱས་ཨ་ནི་ཕེབས་པ་རེད། གཞན་གྲྭ་པ་11་སློབ་མའི་ཚུལ་བྱས། ཨ་ནི་ད་དགེ་སློང་བཀྲ་ཤིས་གཉིས་ཟེར་མཁན་འདི་གིས་མངོན་ཤེས་ཐོགས་པ་མེད་པ་ཞིག་ཡོད་པ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་པ་ཁོས་མཐོང་བྱས། ནང་དུ་ཁོའི་ནང་ལ་ཡོང་བྱས། ནུབ་ཕྱོགས་ནས་དགོང་དག་བླ་དཔོན་གང་ག་བསྡོམས་བྱས་10་ལྷག་ཙམ་ཞིག་དེ་ཕེབས་ཀྱི་འདུག་ཁྱེད་ཚོ་དཔོན་གཡོག་གང་ག་དེ་འདྲས་མ་བསྡད། རྟེན་འབྲེལ་འགྲིག་ཤོག་ད་གྲ་སྒྲིག་བྱས། ད་དད་པ་ཡག་པོ་བྱས་ཤོག་སྨོན་ལམ་ཡག་པོ་རྒྱབ་ཤོག་བླ་མ་ད་ག་བ་ག་མི་བླ་མ་ཞིག་མ་རེད། ངས་ཧ་གོ་གི་ཡོད། ཨ་ནི་གསོལ་ཇ་དེ་ཚོ་གྲ་སྒྲིག་བྱས། ད་ཁོ་ཚོ་གྲ་སྒྲིག་བྱས་ནས་ཨ་ནི་སྒུག་བསྡད་རེད། ད་ཉིན་ད་དགོང་དག་མ་གཏོགས་ཕེབས་ཀྱི་མ་རེད་བ། ཞོགས་ཀས་ཁོའི་མིང་ལུང་བསྟན་འདི་བརྒྱབ་ཚར་རེད། བྱས་ནས་ཨ་ནི་དགོང་དག་ཕེབས་པ་རེད། ད་ཕེབས་དུས་ཨ་ནི་དེ་དུས་ཁོ་ལོ་2་ཡིན། དེ་ནས་དཔལ་ལྡན་ལྷ་མོ་ད་ནི་ལུང་མཚོ་ནང་ལ་དེ་འདྲའི་སྟོན་ཡོད། ལོ་2་བྱས་པ་སྤུ་གུ་ཅིག་ཨ་མའི་པང་ཁ་ནང་བསྡད་ཡོད་པ་ཅིག་དེ་ནས་སྟོན་པ་གསུངས་ཡོད་རེད། ལམ་སང་རྒྱལ་བ་རིན་པོ་ཆེ་གིས་ཚུར་ལེན། རྒྱལ་བ་རིན་པོ་ཆེ་ཨ་ནི་པང་ཁ་ལ་བཞག་གནང་ཡོད། སྐུ་པང་ལ་བཞག་ཡིན་པ་རེད། བཞག་དུས་ཨ་ནི་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཞེ་པོ་ཅིག་གནང་། སྤུ་གུ་དེ་འཇམ་པོ་ཞེ་པོ་ཅིག་གནང་། ཨ་ནི་སྒོ་ལ་མར་བཞུགས་བཅུག་གནང་། རྒྱལ་བ་རིན་པོ་ཆེ་གིས་སྐུ་པང་སྟེང་དུ་ཨ་ནི་གཅིན་པ་བཏང་ཡིན་པ། གཅིན་པ་ཤོར་ཡིན་པ། བཏང་བྱུང་བས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྟེན་འབྲེལ་བཟང་པོ་བྱུང་སོང་། རྟེན་འབྲེལ་ཤིན་ཏུ་བཟང་སོང་གསུངས་ཡིན་པ་རེད། སང་ཉིན་དེ་གདན་འདྲེན་ཞུས་ནས་ཨ་ནི་ཚེ་དབང་ཅིག་གནང་རོགས་བྱེད། བཙུགས་རོགས་བྱེད་ཅེས་ཚེ་དབང་ཅིག་གནང་ཡིན་པ་སང་ཉིན་དེ། རྒྱལ་བ་རིན་པོ་ཆེ་དེ་གསུངས་པ་རེད་ད། སྤུ་གུ་ཁྱོད་རང་ཚོ་དེ་ལུང་པ་དེ་གི་ལུང་པ་ཆ་ཚང་ནི་ཁྱོད་རང་ཚོ་མི་ཚང་ནང་ལ་མི་ག་ཚད་ཡོད་པའི་དེ་རིང་ཚོགས་པ་དེ་ཚོ་དང་ཆ་ཚང་དེ་སྤུ་གུ་དེ་ཨ་ནི་ཆ་ཚང་བྱས་ན་ལྷ་མོ་བླ་མཚོ་ནང་ལ་ང་བཏོན་ཚར་སོང་། སྤུ་གུ་དེ་ལས་བཟང་པོ་ཅིག་ཡིན་མདོག་ཁ་པོ་རེད། ཨ་ནི་གཅིན་པ་བཏང་བ་དེ་རྟེན་འབྲེལ་ཡག་པོ་ཞེ་པོ་བྱུང་སོང་། དེ་གསུངས་གནང་ཡིན་པ་རེད། ང་ཚོ་དེ་འདྲའི་བླ་མ་བྱས་ནས་བཞུགས་རོགས་བྱས་ཞུས་ཡིན་པ་རེད་རྒྱལ་བ་རིན་པོ་ཆེ། ཨ་ནི་འགྲིག་གི་རེད་གསུངས་ཡིན་པ་དང་། ད་དེ་འགྲིག་གི་རེད་ཞུས་ནས་དབང་ཆ་ཚང་བསྐུར་ཚར་དུས་ཡང་བསྐྱར་ཨ་ནི་ཁོ་རང་ཚོ་ནང་སྦྱིན་བདག་པ་པ་དེ་གིས་རྒྱལ་བ་རིན་པོ་ཆེ་དེ་ཕྱིན་ཞལ་བཞེས་གནང་བ་ནང་བཞིན་བཞུགས་གནང་རོགས་གནང་། དེ་ཕྱིན་ངས་ཞལ་བཞེས་ག་རེ་གནང་སོང་ཟེར་དུས་ཨ་ནི་བཞུགས་ཡག་འདུག་ཞལ་བཞེས་གནང་སོང་ཞུས་ཡིན་པ། ཨོ་དེ་འདྲ་ཡིན་ན་ ང་འདི་བ་བསྡད་དགོས་བྱུང་ན་ཁྱོད་རང་ཚོ་དེ་གྲལ་བཞུགས་སྒོ་རྒྱབ་ལོགས་དེ་ང་བསྡད་ས་བཅག་དགོས་ཀྱི་རེད། ང་རང་སྤྱིར་བཏང་བྱས་ན་ཨ་ནི་ང་རང་བསམ་པ་ལ་རི་བོ་རྒྱ་ནག་རི་བོ་རྩེ་ལྔ་བྱས། རྒྱ་ནག་ཕོ་བྲང་བྱས། རྒྱ་ནག་རི་བོ་གྲུ་འཛིན་ཆ་ཚང་བྱས་བྱས་བྱང་ཕྱོགས་ཤམ་བྷ་ལ་ཕེབས་རྒྱུ་ཨ་ནི་འཆར་གཞི་འདུག་སེ་ཡོད། སྔས་མ་ང་མེ་ཏོག་ཐང་ཟེར་ནས་ད་ལྷ་མོ་བླ་མཚོ་མཇལ་ག་འགྲོ་དུས་ལྷ་མོ་བླ་མཚོ་མེ་ལོང་ནང་ལ་ཨ་ནི་རྒྱ་ནག་བོད་ནི་ཁྱོད་རང་ཚོ་སོག་པོའི་ཡུལ་པོ་ཧོར་ཡུལ་ས་ཆ་ཐམས་ཅད་ཨ་ནི་ཨ་ལ་ཤ། ཁྱོད་རང་ཚོ་ལུང་པ་བཟོ་ལྟ། ཨ་ནི་ཁྱོད་རང་ཚོ་ནང་ལ་མི་ག་ཚད་ཡོད་པ། ཁྱོད་རང་ཚོ་བསྡད་སྟངས་ཆ་ཚང་ང་ལ་སྟོན་སོང་། ཁྱོད་རང་སྤུ་གུ་དེ་ཡང་ཆུང་ཆུང་དེ་ཡང་ཨ་ནི་ཨ་མའི་པང་ཁ་ནང་ཡོད་པ་ང་ལ་གསལ་པོ་སྟོན་སོང་། སྤུ་གུ་དེ་སྐྱེ་ལྡན་ཞིག་ལས་བཟང་ཞིག་འདུག་གོ་རེད། ཡིན་ན་ཡང་དེའི་སྐོར་ངའི་བསླབ་བྱ་དང་། ཁྱད་པར་དུ་བོད་ཕྱོགས་ནས་འོངས་པའི་བླ་མ་ཞབས་དྲུང་དེ་འདྲ་བ་ཞིག་ཡིན་ཞེས་སུ་ག་ལ་མ་བཤད་ཁྱོད་རང་ཚོ། རེ་ཞིག་གང་ལ་གང་འཚམ་ནས་ཨ་ནི་ངའི་མཛད་རྣམ་དེ་བཤད་དགོས་ཡ་དུས་ཚོད་ཅིག་མ་སླེབས་བར་དུ་ང་སྤྲང་པོའི་ཆ་ལུགས་གནས་སྐོར་བ་ཆ་ལུགས་རང་བྱས་ནས་ང་བཞུགས་ཀྱི་ཡིན། ང་དེ་འདྲའི་འགྲོ་དགོས་ཀྱི་ཡོད། དེ་ལ་ཁྱོད་རང་ཚོས་ང་ལ་བར་ཆད་མ་བྱེད་གསུངས་ཡིན་པ་མ་དགའ། ཨ་ནི་གང་ལ་གང་འཚམ་ངའི་མཛད་རྣམ་རྣམ་ཐར་ཕྱི་ལོགས་ལ་ཡང་རྩ་ཆེན་པོ་མཐོང་ཡག་དུས་ཚོད་ཅིག་སླེབས་ཀྱི་རེད། དེའི་བར་དུ་ཨ་ནི་ཁྱོད་རང་ཚོ་ཁྱབ་བསྒྲགས་མ་བྱེད་བཀའ་གནང་ཡོད། རྒྱལ་བ་རིན་པོ་ཆེ་ཚངས་དབྱངས་རྒྱ་མཚོ་ཁྱེད་ངོ་ཤེས་པ་དེ་འདྲའི་གི་ཁམས་ལི་ཐང་སྡེ་པ་ཅིག་ཡིན། ངོ་ཤེས་པ་ཅིག་གིས་ཁྱེད་རྒྱལ་བ་ཚངས་དབྱངས་རྒྱ་མཚོ་རེད་པ་ཁ་ནས་མར་ཤོར་སོང་། ལམ་སང་ཟ་གོས་ལྟོས་ཤིག་གསུངས་རྗེས་ཟ་གོས་སྐོར་བརྒྱབ་རྗེས་དེའི་གྲྭ་པ་དེ་ཟ་ཕོག་རྗེས་ཁ་གྲག་ཡ་མེད་པ་ཆགས་ཏེ་ལོ་མང་པོ་བཞུགས་ཡོད་པའི་སྐད་ཆ་འདུག་བ། དེ་ནས་དེ་མ་བྱས་རང་བྱས། ག་རེ་ཟེར་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་བཞུགས། འོ་ཞེས་རྒྱལ་བ་ཚངས་དབྱངས་རྒྱ་མཚོ་བཞུགས་འདུག་ཟེར་ན། དེ་ནི་རྒྱལ་བ་སྐལ་བཟང་རྒྱ་མཚོ། འོ་ནི། མཛད་པར་གནོད་དགོས་པ་རེད། དེའི་ཆེད་དུ་བོད་ཁ་བ་གངས་ཅན་ཞིང་དུ་བསྟན་པ་ཡར་དར་རྒྱས་གཏོང་ཡ་ལ་འགལ་རྐྱེན་ཡོང་གི་ཡིན་པ་རེད། འོ་འདུག་བྱས། དེའི་ཆེད་དུ་མི་མང་ཕྱོགས་ཕྱོགས་ཆགས་དགོས་པ་རེད། བླ་མ་གཅིག་གིས་རྒྱལ་བ་སྐལ་བཟང་རྒྱ་མཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པའི་གི་སྐུ་སྐྱེ་རེད་དེ་ཡོད་རེད་བ། མ་འདས་སྤྲུལ་སྐུ་ཟེར་གྱིན་དེ་རེད་བ། དེ་ནས་དུས་ཚོད་ཅིག་སླེབས་ཀྱི་རེད། དེ་བར་དུ་ཁྱོད་རང་ཚོ་འཚབ་འཚབ་མ་བྱེད། བྲེལ་བ་མ་བྱེད། ཁྱབ་བསྒྲགས་མ་བྱེད། དེ་གསུངས་ཡིན་པ། དེ་སྦས་དགོས། དེ་འདྲའི་ད་རྒྱལ་བ་རིན་པོ་ཆེ་ད་ནི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་གྲྭ་པ་ལོག་ཡིན་ན། ཨ་ནི་དེ་ཟི་ལིང་ནས་མར་ཨ་ལ་ཤ་ལ་ཕེབས་ཡོང་དུས་ཨ་ནི་དགེ་སློང་རྣམ་དག་ཞེ་པོ་ཅན་ཅན་ན་བཟའ་མཆོད་ནས་ཕེབས་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གི་སངས་རྒྱས་ཀྱི་ཨ་ནི་འཛིན་སྲུང་མ་རེད་བ། འོ་དེ་རེད། འོ་སྤྲུལ་པ་སྟོན་སྟངས་ང་ཚོ་ཁོ་རང་གསང་བའི་མཛད་པ་སྟོན་སྟངས་དེ་ང་ཚོ་ཧ་གོ་མ་རེད། དེ་དེ་དེ་ཡིན་དེ་དེ་དེ་མིན་ཟེར་ང་ཚོ་ཏག་ཏག་ཅིག་ང་ཚོ་ལ་ཞུ་ཐུབ་ཀྱི་མེད་པ་རེད།